མཛད་རིམ་དབུ་འཛུགས་ཞུ་ཆོག་ཅིག་ཐོག་མ་དེ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་ཡ། སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ཕྱི་ལོ་2025ཟླ་བ་11པའི་ཚེས་16ཉིན་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་ས་གནས་འོས་བསྡུའི་འགན་འཛིན་རྣམས་ལ། ཕྱི་ལོ་2025-26ལོའི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་མོ་དང་འབྲེལ་བའི་གི་སྒྲིག་གཞི་ཁག་གི་ཟབ་སྦྱོང་གི་མཛད་རིམ་ཁག་སྙན་སྒྲོན་ཞུ་ཆོག་ཅིག་ཆུ་ཚོད་9དང་སྐར་མ་15འི་ཐོག་ལ་ཡ་ཚོགས་བཅར་བ་རྣམས་ཚོགས་ཁང་དུ་ལྷན་འཛོམས་གནང་རྒྱུ་དེ་གྲུབ་པ་ཡིན། དེ་ནས་9དང་ཕྱེད་ཀའི་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་མཆོག་ནས་སྣང་གསལ་མར་མེའི་ཞལ་ལྕེ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་གནང་རྒྱུ། འདི་རྗེས་ལ་ཡ་དབུས་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་ནས་ཟབ་སྦྱོང་དང་འབྲེལ་བའི་ངོ་སྤྲོད་གསུང་བཤད་གནང་རྒྱུ། སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་གྲ་སྒྲིག་བྱེད་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཐོག་མར་འདི་ཟླ་ཉིན་སྤྱི་ཟླ་10པའི་ཚེས་7ལ་ཡ་ཨ་ནི་སྤྱི་ཁྱབ་འགན་འཛིན་བསྐོ་གཞག་གྲུབ་པ་རེད། དེ་རྗེས་ལ་ཡ་སྤྱི་ཟླ་5པའི་ཚེས་1ལ་ཡ་ས་གནས་ཡོངས་རྫོགས་ལ་ཡ་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་འོས་འདེམས་གྲུབ་པ་རེད། དེ་ནས་སྤྱི་ཟླ་10པའི་ཚེས་1ལ་ཡ་འགན་འཛིན་ལས་འཕར་གཉིས་འདུག་བསྐོ་གཞག་གྲུབ་པ་རེད། ཨ་ནི་དེ་དང་ཆབས་ཅིག་ས་གནས་འོས་བསྡུ་འགན་འཛིན་རྣམ་པ་རེད། འགན་འཛིན་ལས་རོགས་ཨ་ནི་བསྐོ་གཞག་བྱུང་བ་རེད། འོས་བསྡུ་འགན་འཛིན་རྣམ་པ་གཉིས་ཡར་ཕེབས་པའི་ཐོག་ནས་བདུན་ཕྲག་གཅིག་ལྷག་ཅིག་ཨ་ནི་བགྲོ་གླེང་སྦྱང་བཤད་གྲོས་བསྡུར་བྱས་པའི་ཐོག་ནས་ཨ་ནི་ལས་རིམ་ཡོངས་རྫོགས། ཨ་ནི་ད་ལན་གྱི་འོས་བསྡུ་ལས་རིམ་ཡོངས་རྫོགས་གཏན་འཁེལ་བའི་ཐོག་ནས་ཨ་ནི་སྤྱི་ཟླ་10པའི་ཚེས་7ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་ཀྱི་བརྒྱུད་ལམ་ཐོག་ནས་ཨ་ནི་ལས་རིམ་ཡོངས་རྫོགས་མར་གསལ་བསྒྲགས་བྱུང་བ་རེད། ཉི་མ་གསུམ་རྗེས་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཇལ་ཁ་ཞུས་པའི་ཐོག་ནས་ང་ཚོ་འོས་བསྡུ་ལྷན་ཁང་གི་ལས་བྱེད་ཡོངས་རྫོགས་ཡར་བཅར་བའི་ཐོག་ནས་ཨ་ནི་དེ་སྔ་བསྒྲུབས་པའི་ལས་དོན་ཁག་གི་ལས་བསྡོམས། ད་ག་ནང་བཞིན་གྱི་ལས་རིམ་གཏན་འབེབས་བྱས་པའི་ཆ་ཚང་ཡོངས་རྫོགས་འདྲ་བོ་ཅིག་ཡར་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་གི་ལས་དོན་འགོ་བཙུགས་པ་འདྲ་བོ་ཆགས་བསྡད་ཡོད་རེད། གསར་འགོད་གསལ་བསྒྲགས་བྱས་པའི་སྐབས་ལ་ཡ་སྤྱི་ཟླ་10པའི་ཚེས་8ནས་སྤྱི་ཟླ་11ཚེས་8བར་དུ་ཨ་ནི་འོས་བསྡུ་དེབ་སྐྱེལ་བྱེད་ཡག་གི་དུས་ཚོད་ཟླ་བ་གཅིག་འདུག་སེ་ཕུལ་ཡོད་རེད། ཡིན་ནའི་ད་ང་ཚོ་ཁ་སང་སྐོར་སྐྱོད་བྱས་པའི་སྐབས་ལ་རེད། འོས་བསྡུ་དངོས་སུ་དེབ་སྐྱེལ་བྱེད་ཡག་འགོ་བཙུགས་ཡོད་དུས་ས་གནས་མང་པོ་ཅིག་ནས་ཡང་བསམ་འཆར་དེ་འདྲ་ཕེབས་པའི་ཐོག་ནས་ཨ་ནི་བཅའ་ཁྲིམས་ནང་ལོགས་ལ་ཅིག་ད་དུས་འགྱངས་བྱེད་ཡག་གི་ཆ་རྐྱེན་ཡོད་རེད། དེ་གཞིར་བཟུང་གིས་ང་ཚོས་ཀྱིས་ད་སྤྱི་ཟླ་11གི་ཚེས་30བར་དུ་འདུག་སེ་དུས་འགྱངས་ཞུས་བཞག་ཡོད་རེད། འདིའི་བརྒྱུད་རིམ་ཐོག་ནས་ད་ལྟའི་ཆ་ལ་ཡ་ས་གནས་ལ་ཡ་ཅིག་ད་དེབ་སྐྱེལ་གྱི་གནས་ཚུལ་ཞིག་འགྲོ་བསྡད་ཡོད་རེད། དེབ་སྐྱེལ་གྱི་གནད་དོན་ཐོག་ལ་ཞུས་པ་ཡིན་ན་ད་ལྟ་ས་གནས་མང་པོ་ཅིག་ལ་ཡ་དེབ་སྐྱེལ་ཡང་བསྐྱར་སྐབས་རེ་རེ་ལ་ཡ་དེབ་སྐྱེལ་ཆ་ཚང་བྱེད་ཡ་གི་ལམ་ལུགས་ཅིག་འདུག་སེ་འདུག་འདི་ཚོ་ཐོག་ལ་ཡ་ང་ཚོས་ཀྱི་ཅིག་འོས་བསྡུ་ཚགས་ཚུད་པོ་ཡོང་ཡ་གི་རྒྱུ་མཚན་ལ་བལྟས་བྱས། ཕྱག་ལས་གནང་བཞག་པ་མ་གཏོགས་འདི་ཡང་སྒྲིག་གཞི་འགལ་བ་འདི་འདྲ་ཅིག་ལ་ངོས་འཛིན་རྩ་བ་ཉིད་ཞུ་གི་མེད། ཡིན་ནའི་སྒྲིག་གཞིའི་ནང་ལོགས་ལ་ཡང་གསལ་པོ་ག་རེ་ཞུས་ཡོད་ཟེར་ལབ་ཡིན་ན། དེབ་སྐྱེལ། མིང་གཞུང་དེབ་སྐྱེལ་གྱི་ཨ་ནི་ཐོ་དེ་ཆ་ཚང་གཏན་འཇགས་ཉར་ཚགས་བྱེད་དགོས་ཟེར་ཡ་གཅིག་ཨ་ནི་དེབ་སྐྱེལ་འོས་བསྡུ་སྐབས་རེ་རེ་ལ་ཡང་ཡང་བསྐྱར་བྱེད་དགོས་མེད་ཟེར་བྱས་བྱས་འདི་འདྲ་ཞིག་གསལ་པོ་འཁོད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཡང་ང་རང་ཚོ་ས་གནས་ཁག་ལ་ཡང་ད་ས་གནས་མང་ཆེ་རེད་ཤག་དེབ་སྐྱེལ་ཡང་བསྐྱར་ཡང་བསྐྱར་གནང་བསྡད་ཀྱི་འདུག་འདི་འགྲིག་གི་འདུག་ཡིན་པས་ནི་འདིའི་སྐབས་ལ་ཡང་དེབ་སྐྱེལ་དེ་སྔ་གནང་ཚར་མཁན་ཅིག་ད་ལན་དེབ་སྐྱེལ་སྐབས་ལ་ཡང་ཡང་བསྐྱར་དེབ་སྐྱེལ་བྱེད་གོ་སྐབས་རག་མེད་པས་ན་སང་ཉིན་སྔོན་འགྲོ་དངོས་གཞི་སྐབས་ལ་ཡང་འོས་འཕེན་པའི་སྐབས་ལ་ཨ་ནི་ཁྱེད་རང་ད་ལན་འོས་བསྡུ་དེབ་སྐྱེལ་བྱས་མི་འདུག་ཞེས་བྱས་བཀག་ཡག་གི་ཆ་རྐྱེན་འདི་ང་ཚོ་ལ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་འོས་བསྡུ་གི་ལས་རིམ་རེད། རྒྱལ་སྤྱིའི་ནང་ལོགས་ལ་འགྲོ་སྟངས་བྱེད་དུས་ཙམ་པ་ལ་ཡང་ད་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་འོས་མི་གི་འགན་དབང་དང་ཐོབ་ཐང་ཆེ་ཤོས་འདི་འོས་འཕེན་ཡག་གི་ཐོབ་ཐང་འདི་རེད། འདི་ཡིན་དུས་ཙམ་པ་ང་ཚོའི་བསམ་བློའི་ནང་ལོགས་ལ་འོས་འཕེན་ཡག་གི་ཐོབ་ཐང་འདི་བྲལ་དགོས་པའི་རྒྱུ་མཚན་འོས་འཕེན་པའི་གི་ཆ་རྐྱེན་མ་ཚང་བ་དང་། དེ་མིན་ཨ་ནི་འོས་གཞི་བཞག་མཁན་ཡིན་པས་ནི་རེད། ཆ་རྐྱེན་ཚང་མ་ཚང་གི་གནད་དོན་ཡིན་ན་མ་གཏོགས། ཨ་ནི་ཅིག་རྒྱུ་མཚན་ཚད་ལྡན་མེད་པ་ཅིག་དང་རྒྱུ་མཚན་ཨ་ནི་ཅིག་ཁྲིམས་སྒྲིག་གཞི་དང་འབྲེལ་བ་མེད་པ་འདི་འདྲའི་ཐོག་ནས་ཡང་ཅིག་བཀག་པ་དང་འདི་འདྲ་བྱུང་བ་ཡིན་ན་ཡང་འདི་ཏག་ཏག་ཞིག་རྩ་བ་ཉིད་ནས་བསྡད་ཡོད་མ་རེད། སོང་ཙང་འོས་བསྡུ་དེབ་སྐྱེལ་བྱས་ཚར་མཁན་གང་ཟག་ཅིག་ས་གནས་ག་བ་ལ་ཕེབས་ཀྱི་ཡོད་པ་ཡིན་ནའི་རེད་བ། དེབ་སྐྱེལ་གྲུབ་པ་དེ་སྔ་དེབ་སྐྱེལ་གྲུབ་པ་ཅིག་དང་ཨ་ནི་ད་ལྟའི་དགོས་མཁོ་ལ་དཔག་པའི་དཔྱ་ཁྲལ་ཕུལ་ཆད་མེད་པ་ཅིག་ཡིན་པ་ཡིན་ན་ ཨ་ནི་འོས་འཕེན་ཆོག་གི་ཡོད་རེད་ཅེས་འདི་ད་ང་རང་ཚོ་ཆ་ཚང་འདྲ་བོ་ཅིག་ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་འགན་འཁྱེར་མཁན་གཙོ་བོ་ང་རང་ཚོ་ཆགས་ཡོང་དུས་ཙམ་པ་ང་ཚོའི་ངོས་ནས་ཡང་གནད་དོན་ཁག་ཅིག་གསལ་པོ་ཞུ་ཡ་དཔེ་གལ་ཆེན་པོ་རེད་ཤག་དམངས་གཙོ་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་འོས་མི་གི་ཨ་ནི་ཅིག་ལས་འགན་རེད། འོས་མི་གི་དབང་ཚད་རེད། འགན་རེད། ད་ག་ནང་བཞིན་གྱི་ཐོབ་ཐང་འདི་ཚོ་ཡང་ང་ཚོའི་ངོས་ནས་ཡང་ཅིག་ལས་དོན་བྱེད་ཕྱོགས་བདེ་མ་བདེ་དང་ཨ་ནི་སོ་སོའི་གི་ཡང་ཅིག་དུས་དང་བསྟུན་པའི་ཐོག་ནས་ཡང་ཅིག་འགྲིག་མ་འགྲིག་གི་ཐོག་ནས་ཡང་གང་ཟག་འདི་ལ་ཡང་ཨ་ནི་གྱོང་འདྲ་བོ་ཞིག་བྱུང་བ་ཡིན་ན་འདི་ཡང་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅེས་འདི་གསལ་པོ་ཞུ་ཡ་ཡིན། དེབ་སྐྱེལ་ཆ་ཚང་ཡང་བསྐྱར་བྱེད་ཡ་འདི་ས་གནས་ཀྱི་དགོས་མཁོ་ལ་དཔག་པའི་མང་ཆེ་གིས་གནང་བསྡད་ཀྱི་འདུག་ཧང་སང་ཡ་གི་ཅིག་བསྔགས་བརྗོད་ཡོད་པའི་གི་ལས་དོན་ཆགས་བསྡད་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་གནས་བཞུགས་གནང་མཁན་ས་གནས་ཀྱི་ཡུལ་མི་ཁག་མང་ཆེ་འདྲ་བོ་ཅིག་ད་འགྲུལ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ས་གནས་ག་བ་ག་ས་གནས་སྤོས་བྱས་བསྡད་ཡ་ཕྱི་རྒྱལ་ཁག་ལ་ཕེབས་ཡ་ཡིན་ན་རེད། ས་གནས་སྤོ་ཡ་ཡིན་ན་རེད། ཆོས་བྱེད་ཆེད་དུ་ཕེབས་ཀྱི་ཡོད་ན་རེད། གཏན་འཇགས་ཕར་སྤོས་ཀྱི་ཡོད་པ་ཡིན་ན་གཏན་འཇགས་ཚུར་གཞིས་ཆགས་ཁག་ཅིག་ལ་ཡ་ཨ་ནི་ཁྱབ་ཁོངས་ནང་ལོགས་ལ་ཡ་འཛུལ་ཞུགས་གནང་གི་ཡོད་ན་དེ་འདྲས་ཀྱི་འགྲུལ་ཤུགས་ཤུགས་ཆེན་པོ་ཡོད་དུས་ཡང་ས་གནས་ནང་ལོགས་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ད་ལོ་5་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་འགྲོ་བཞག་བྱས་བྱས་ཨ་ནི་འདི་ཡང་ཞིབ་བཤེར་བྱེད་ཡ་དང་ཨ་ནི་ཁོ་བཅོས་སྒྲིག་བྱེད་ཡ་དེ་འདྲས་ཀྱི་ལམ་ལུགས་ཅིག་འདུག་ཨ་ནི་འདི་ཚོ་ཡང་ཅིག་སྤྱི་པ་རང་དོན་དག་དང་འོས་བསྡུ་ཚགས་ཚུད་ཡོང་ཡ་རང་ལ་ཡ་ང་ཚོ་ངོས་འཛིན་ཞུ་གི་ཡོད་ཅེས་གསལ་པོ་ཞུ་ཡ་ཡིན། མང་ཚོགས་ནང་ལོགས་ལ་ཡ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་འགན་གཙོ་བོ་འཁྱེར་མཁན་འདི་དབུས་འོས་བསྡུ་ལྷན་ཁང་རེད་ཅེས་ཀྱི་བསམ་བློའི་ནང་ལོགས་ལ་འདི་འདྲ་འདྲ་བོ་ཅིག་ཡོད་རེད། དེ་ནི་དངོས་སུ་གཟིགས་པ་ཡིན་ན་རྣམ་པ་ཚོ་དངོས་སུ་གཞུང་འབྲེལ་གྱི་འོས་བསྡུ་ཆ་ཚང་གི་འགན་ས་གནས་ལ་ཡ་འཁྱེར་མཁན་འདི་ས་གནས་འོས་བསྡུ་ཚོགས་ཆུང་ཆགས་བསྡད་ཡོད། ས་གནས་འོས་བསྡུ་ལས་ཁང་ནང་ལོགས་ལ་ཡ་འགན་འཛིན་རེད། ལས་རོགས་རེད། ཚོགས་མི་རེད། ཟུར་དཔང་རྣམ་པ་ཚོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ད་ལན་ལྟ་བུ་གི་ཟབ་སྦྱོང་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དངོས་སུ་མ་གི་ཅིག་གི་ང་རང་ཚོ་ད་འོས་ཤོག་མར་བཀྲམ་བྱས་མ་གི་དངོས་སུ་འོས་འཕེན་ཡག་གི་ཆ་རྐྱེན་བསྐྲུན་ཡ་རེད། མ་གི་ཅིག་གི་སྤྱིལ་བུ་འཛུགས་སྐྲུན་བྱེད་ཡ་ཡིན་ན་རེད། འགན་འཛིན་རྣམ་པ་ཚོ་བསྐོ་བཞག་བྱེད་ཡ་ཡིན་ན་རེད། ལྟ་རྟོག་བྱེད་མཁན་ཡིན་ན་རེད། གྲངས་བཤེར་བྱེད་ཡ་ཡིན་ན་རེད། ཆ་ཚང་འདྲ་བོ་ཅིག་རྣམ་པ་ཚོ་གནང་ཡོང་དུས་ཙམ་པ་ད་ལན་ཟབ་སྦྱོང་འདི་ཤིན་ཏུ་ནས་གལ་ཆེན་པོ་བརྩི་གི་ཡོད་པ་དང་། ང་ཚོའི་ས་གནས་ཁག་ལ་ཡ་བཅར་བའི་སྐབས་ལ་གསལ་པོ་བྱས་ནས་ག་རེ་ཞུ་ཡིན་ཟེར་ལབ་པ་ཡིན་ན། འགན་གཙོ་བོ་དེ་རྣམ་པ་ཚོ་འཁྱེར་གྱི་ཡོད་རེད་ད། གཅིག་གཉིས་པ་དེ་ལས་ང་འདྲ་པོ་ཅིག་མིན་ན་ད་ལན་དེ་འོས་བསྡུ་དང་འབྲེལ་བའི་གི་ཨ་ནི་ཅིག་ལས་གནས་ནང་ལ་ཡ་ཐེངས་མ་དང་པོ་འདྲ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དངོས་སུ་ས་གནས་ལ་ཡིན་པའི་ནས་འོས་བསྡུ་གི་ལས་དོན་ཐོག་ལ་ཡ་ཉམས་མྱོང་གང་ཡང་ཡོད་མ་རེད། རྣམ་པ་ཚོ་མང་པོ་ཅིག་ས་གནས་ནང་ལོགས་ལ་ཡུན་རིང་པོ་ཅིག་འགན་འཁྱེར་བའི་ཐོག་ནས་ཏན་ཏན་ཚགས་ཚུད་པོ་ཡོང་ཡ་ལ་ཉམས་མྱོང་ཚད་ལྡན་ཡོད་པ་དང་། ཨ་ནི་ལམ་སྟོན་བྱེད་ཐུབ་ཀྱི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་གྱི་དངོས་སུ་ལས་དོན་སྒྲུབ་ཐུབ་ཀྱི་ཡོད་པ་འདི་འདྲས་ཀྱི་ཉམས་མྱོང་ཡོད་དུས། ཨ་ནི་ད་ལན་ལྟ་བུ་འདྲ་བོ་ཅིག་ཡིན་པས་ན་ང་རང་ཚོ་ཕར་ཚུར་ཚོགས་མི་རྙིང་མ་ཉམས་མྱོང་ཡོད་མཁན་ཚོ་ཡིན་པས་ན་ཕར་ཚུར་སྦྱང་བཤད་བྱས་བྱས་བསམ་ཚུལ་ཉམས་མྱོང་བཤད། ཨ་ནི་ཕར་ཚུར་བསམ་འཆར་ཕུལ་ཡ། འདི་ཡིན་དུས་ཙམ་པ་ད་ལན་གྱི་ཟབ་སྦྱོང་འདི་ད་ང་ཚོའི་འདི་ནས་མར་ཅིག་སྒྲིག་གཞི་གི་དོན་ཚན་ཆ་ཚང་སྐྱོར་བྱས་བསྡད་མ་དགོས་པ་ཐོག་ནས། དེ་ལས་ལྷག་ཅིག་ང་རང་ཚོ་ཕར་ཚུར་དངོས་སུ་སང་ཉིན་ལག་བསྟར་བྱེད་པའི་སྐབས་ལ་དཀའ་ངལ་ག་རེ་ག་རེ་ག་རེ་འཕྲད་ཀྱི་འདུག་ཁ་སང་ང་ཚོ་མར་བཅར་བའི་སྐབས་ལ་གསལ་པོ་ཞེ་པོ་ཅིག་ད་ང་ཚོ་ལས་དོན་བྱེད་པའི་སྐབས་ལ་དཀའ་ངལ་ག་རེ་ག་རེ་ག་རེ་ཡོང་གི་ཡོད་རེད། དེ་སྔ་ག་རེ་བྱུང་རེད། མ་འོངས་པ་ག་རེ་ཡོང་སྲིད་ཀྱི་རེད། དེ་ཚོ་ཚོད་དཔག་བྱེད་ཡ་དང་སྔོན་དཔག་བྱེད་ཡ་དང་འདི་ཚོའི་ཐོག་ནས་སྦྱང་བཤད་བྱེད་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་བྱས་བྱས། ད་ཧ་ལམ་ང་ཚོ་མང་ཆེ་འདྲ་བོ་ཅིག་ད་ང་འདྲ་བོ་ཅིག་ནི་ལྷོ་ཕྱོགས་དང་ཨ་ནི་ཕ་གི་དབུས་དང་ལ་དྭགས་དང་ལྡི་ལི་འདྲ་བ་བཅར་ཡ་གོ་སྐབས་བྱུང་སོང་། ང་ཚོས་དེའི་སྐབས་ལ་ཡ་གྲོས་བསྡུར་ད་ག་རང་ཕྱིན། ཕྱག་སྦྲེལ་གཉིས་ཀྱི་ཡིན་པས་ནི་ས་གནས་ཚང་མ་ལ་ཡ་དེ་དེ་བཞིན་གྱི་ས་གནས་ལ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་འདི་ཚོའི་ཐོག་ལ་ཡ་སྦྱང་བཤད་གནང་ཤག་གྲོས་བསྡུར་གནང་ཤག་ད་གལ་ཆེ་ཤོས་ད་རིང་ང་ཚོ་དེ་འཛོམས་པའི་ཞོར་ལ་ཡ་ས་གནས་ཁག་ལ་ཡ་སྒྲིག་གཞི་དང་བཅའ་ཁྲིམས་ལ་གསལ་པོ་མེད་བསྡད་པའི་གི་གནད་དོན་ཁག་ཅིག་ས་གནས་ལ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་དཀའ་ངལ་འཕྲད་བསྡད་ཡ་དེ་འདྲ་ཡོད་རེད། སོང་ཙང་ས་གནས་སོ་སོ་སོ་གི་ཡང་ལམ་ལུགས་ཅིག་འདུག་ང་ཚོ་འདི་བྱས་བཞག་གི་ཡོད། ང་ཚོ་བླུག་བཅུག་གི་ཡོད། ང་ཚོ་འདི་རྩིས་བཞག་གི་ཡོད། ངོས་འཛིན་བྱེད་ཀྱི་ཡོད་ཟེར་ཡ་འདྲ་བོ་དེ་འདྲ། དེ་ཡིན་དུས་ཙམ་པ་ས་གནས་ཚང་མ་ལ་ཡ་ཆ་སྙོམས་ཀྱི་ལམ་ལུགས་ཅིག་ཡོད་པས་ན། ཆ་སྙོམས་ཀྱི་ངོས་འཛིན་བྱེད་སྟངས་ཅིག་ཡོད་པས་ན། ཁག་ཅིག་ལ་ང་ཚོ་རྩ་བ་ཉིད་དཔེར་ན་ཆ་བཞག་པས་ན་ས་གནས་ཁག་ཅིག་ལ་ཡ་ས་གནས་གཞན་པ་ཅིག་ནས་ཡ་ཐང་ཅིག་སྐུ་ཞབས་ཤིག་ཕེབས་བྱས་འོས་བསྡུའི་སྐབས་ལ་ཡ་འོས་བླུག་ག་ལངས་འདི་ལ་ཡ་ཁོ་རང་ལ་ཡ་འོས་འཕེན་ཡ་གོ་སྐབས་གནང་མི་འདུག་རྒྱུ་མཚན་གང་ཡིན་ཟེར་ན་ཁྱེད་རང་འདིར་དེབ་སྐྱེལ་བྱེད་མི་འདུག་ཟེར་བྱས། དེ་སྔ་དེབ་སྐྱེལ་ས་ཆ་གཞན་པ་ཅིག་ལ་བྱས་བཞག་ད་ལན་དེབ་སྐྱེལ་བྱེད་པའི་སྐབས་ལ་སྐུ་ཞབས་ད་ག་རང་ས་གནས་དེ་ལ་བཅར་བྱས། ཨ་ནི་འདི་བྱེད་རོགས་བྱེད་ཟེར་དུས་ཙམ་པ་དེབ་སྐྱེལ་ཡང་བསྐྱར་ཡང་བསྐྱར་བྱེད་དགོས་མ་རེད་ཟེར་བྱས་འགན་འཁྱེར་མཁན་ལས་བྱེད་ཀྱིས་གསལ་བཤད་གནང་བཞག་ཁོ་རང་གིས་སྔོན་མ་ཡང་ད་ག་རང་གསུངས་སོང་། ཡིན་ནའི་དངོས་སུ་འོས་འཕེན་པའི་སྐབས་ལ་ང་ལ་འོས་འཕེན་ཡག་གི་ཆོག་མཆན་གནང་མ་སོང་ཟེར། དེ་ཡིན་དུས་ད་ལན་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱེད་དགོས་འདུག་ཟེར་བྱས། ས་གནས་མང་པོ་ཞེ་པོ་ཅིག་ལ་ཡ་སོ་སོ་ས་གནས་ནས་ཕྱི་ལོགས་ལ་ཡ་ཕེབས་བྱས་སང་ཉིན་སྔོན་འགྲོ་དངོས་གཞིའི་སྐབས་ལ་ཡ་ས་གནས་གཞན་པ་ཅིག་ལ་ཕེབས་ཀྱི་དམིགས་བསལ་རྡ་རམ་ས་ལ་ལྟ་བུ་ཡིན་པས་ན། ལྡི་ལི་ལྟ་བུ་འདྲ་བོ་ཅིག་ཡིན་པས་ན། ཨ་ནི་ད་ག་ནང་བཞིན་གྱི་བདེ་སྐྱིད་གླིང་ལྟ་བུ། སྦེ་ལ་ཀོ་པེ་ལྟ་བུ་འདྲ་བོ་བྱས་ན་ས་གནས་ག་བ་ག་ས་ནས་ཡང་མི་ཨ་ནི་དུས་ཚོད་གཅིག་ལ་རྐྱེན་པས་དགུན་ཁ་གཡོལ་ཡག་གི་ཐབས་ཤེས་ཐོག་ནས་ཡིན་པས་ན་རེད། ད་ག་འདྲ་ཐབས་ཤེས་སྣ་ཚོགས་ཅིག་ཐོག་ནས་ག་བ་ག་ས་ལ་ཕེབས་ཡོང་དུས་ཨ་ནི་དངོས་སུ་ཕ་གི་ལ་ཡ་འོས་བསྡུ་བྱེད་ཡག་གི་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ ད་ལྟའི་ཆ་ལ་ཡ་ས་གནས་ཁག་ཅིག་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་ས་གནས་ལ་གསལ་བསྒྲགས་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། འོས་བསྡུའི་སྐབས་ལ་ཡ་སྔོན་འགྲོ་དངོས་གཞིའི་སྐབས་ལ་ས་གནས་དེ་ལ་ཡ་བཞུགས་ཀྱི་ཡོད་པ་ཡིན་ན། ས་ཁོངས་མི་མང་གི་མིན་པའི་དབང་དུ་བཏང་བ་ཡིན་ན་ཕྱི་ལོགས་ནས་ཕེབས་མཁན་ཚོ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡ་སྙན་སེང་ཞུས་བྱས་ན་ཡག་པོ་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོས་ཐོ་ཅིག་བརྒྱབ་པ་ཡིན་ན། རེད་བ། དེབ་སྐྱེལ་དངོས་སུ་མ་བྱས་པ་ཡིན་ནའི་ཟུར་དེར་ཐོ་ཅིག་ཉར་བ་ཡིན་ན་སང་ཉིན་འོས་ཤོག་གི་གྲངས་ཀ་དེ་ཨ་ནི་དབུས་ནས་ཡང་ཞུ་ཡ་ལ་ཁྱད་པར་འགྲོ་གི་འདུག་སོང་ཙང་ས་གནས་ཁག་ཅིག་ལ་ཡ་ཧོབ་ཐག་ཕྱི་ལོགས་ནས་མི་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་གོ་སྐབས་མ་ཕུལ་ནའི་མ་འདང་ངེས་འགྲོ་ཞིག་ཕུལ་བ་ཡིན་ན་ཡང་གྲངས་ཀ་གཞིར་བཟུང་གི་ཡ་སོ་སོ་ལ་ཡ་ཅིག་འོས་ཤོག་ཡོད་ཡོང་དུས་ཨ་ནི་འདང་མ་འདང་གི་གནས་ཚུལ་ཡོང་གི་འདུག་སོང་ཙང་ཨ་ནི་ང་ཚོའི་མང་ཚོགས་ལ་ཡ་ད་ག་རང་ཞུ་རྒྱུ་བྱུང་། ཨ་ནི་རྣམ་པ་ཚོ་སྔོན་འགྲོ་དངོས་གཞིའི་སྐབས་ལ་ག་པར་ཕེབས་ཀྱི་ཡོད་ན་དེ་ལ་ཡ་ཨ་ནི་ཅིག་ཕ་གིའི་ལས་ཁུངས་ལ་བཅར་བྱས་འོས་བསྡུ་འགན་འཛིན་ལ་ཡ་ཞུས་གནང་ན་ཡག་པོ་ཡོད་རེད་ད། འོས་ཤོག་ཨ་ནི་ཅིག་ཚང་མ་ཚང་གི་གནས་ཚུལ་མ་ཡོང་ཆེད་དུ། སྤྱིར་བཏང་ལམ་ལུགས་ལ་ཡ་འོས་ཤོག་ཐོག་ལས་མང་ང་ཕུལ་ཡས་ཀྱི་ལམ་ལུགས་ཅིག་འདུག་ཨ་ནི་མཐའ་མ་དེ་ལ་ཡ་ཆ་ཚང་ཚུར་རྩིས་གནང་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་འདྲས་ང་ཚོའི་ངོས་ནས་ཅིག་འོས་ཤོག་མ་འདང་བའི་རྐྱེན་གྱིས་ཨ་ནི་འོས་འཕེན་པ་ཅིག་ཆ་རྐྱེན་ཚད་ལྡན་ཚང་མཁན་ཅིག་ལ་འོས་འཕེན་ཡས་ཀྱི་ཐོབ་ཐང་ཕུལ་མ་ཐུབ་པ་ཡིན་ན་འདི་ཡང་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཆ་ཚང་གི་དབུས་རེད། ས་གནས་ཆ་ཚང་གི་འགན་ག་རེ་ཡོད་ཟེར་ལབ་པ་ཡིན་ན། གང་ལྟར་མི་མང་གི་ཐོབ་ཐང་ཡོད་པ་འདི་ཨ་ནི་ག་འདྲས་ང་ཚོ་གི་རེད་བ། ཨ་ནི་མཁོ་སྒྲུབ་བྱས་རྗེས་ཁོ་རང་ཚོ་ལ་ཡང་མར་བགོ་འགྲེམས་བྱེད་ཐུབ་པ་ཕུལ་ཐུབ་པ་གི་འདི་བྱེད་དགོས་འདུག་འདི་ད་གལ་ཆེ་ཤོས་གཅིག་རེད་ཤག་ས་གནས་འོས་བསྡུ་ལས་ཁང་གི་འགན་གཙོ་བོ་གཅིག་དངོས་སུ་སང་ཉིན་ཕྱག་བསྟར་གནང་བའི་སྐབས་ལ་ཡ་ས་གནས་ལ་གནས་ཚུལ་མང་པོ་ཡོང་བསྡད་ཀྱི་རེད། གནས་ཚུལ་ཆུང་ང་ཆུང་ང་ད་ཡོང་བསྡད་ཀྱི་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད་ད། ཅིག་འཁྱོག་གཏམ་ཟེར་དགོས་རེད། ཨ་ནི་ཅིག་སོ་སོ་གི་ཚོད་དཔག་འདྲ་བོ་ཅིག་རེད། རྣམ་དཔྱོད་འདྲ་བོ་ཅིག་རེད། དེ་འདྲའི་ཐོག་ནས་ད་ག་འགན་མ་འཁྱེར་བའི་ཐོག་ནས་གསུང་བསྡད་མཁན་ཁག་ཅིག་ཏན་ཏན་ཡོད་རེད། ཡིན་མིན་ནི་དངོས་སུ་འགན་འཁྱེར་བའི་ཐོག་ནས་རེད་བ། སྙན་ཞུ་ཕུལ་བའི་ཐོག་ནས་དོ་བདག་དངོས་སུ་ཡོང་བྱས་དཔང་རྟགས་ཐོག་ནས་ཕེབས་ཡོང་དུས་ཙམ་པ་ལ་ཡང་འོས་བསྡུ་དང་དམིགས་བསལ་འབྲེལ་བ་ཡོད་པས་ནས་ང་ཚོ་ས་གནས་ཀྱི་འོས་བསྡུ་ལས་ཁང་ངོས་ནས་འགན་འཁྱེར་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། དེ་སྔ་ཞུས་པ་ནང་བཞིན་འགན་འཛིན་ཁག་ཅིག་ཞུས་པ་ནང་བཞིན་ས་གནས་ཀྱི་དཀའ་ངལ་འདི་ས་གནས་ལ་སེལ་ཐུབ་པའི་ཐབས་ཤེས་བྱེད་དགོས་རེད་ད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལ་གསལ་པོ་ཞེ་པོ་ཞིག་འཁོད་ཡོད་རེད། དམིགས་བསལ་འོས་བསྡུ་སྒྲིག་གཞི་དོན་ཚན་16་ནང་ལོགས་ལ་ཡ་ས་གནས་ལ་འོས་ཤོག་དང་འབྲེལ་བའི་དཀའ་ངལ་བྱུང་བ་ཡིན་ན་ས་གནས་རང་ནས་སེལ་དགོས་རེད་ད། གང་ཡིན་ཟེར་ན་ས་གནས་ལ་རྙོག་དྲ་ཡོད་རྒྱུ་ཆ་ཚང་འདྲ་བོ་ཅིག་དབུས་ལ་ཡར་ལམ་སྟོན་གྱི་ཚུལ་དུ་ཡར་ཕུལ་བ་ཡིན་ན་དབུས་ཀྱི་ཕྱག་ལས་གནང་ཡ་དེ་ཨབ་སུ་ཁོ་ར་འདུ་ཡ་ཡོད་མ་རེད་བ། དབུས་ཀྱི་ཕྱག་ལས་ག་དུས་གནང་དགོས་རེད་ཟེར་ལབ་པ་ཡིན་ན། རྣམ་པ་ཚོ་ཐག་གཅོད་བྱེད་བཞག་རྒྱུ་འདི་ཨ་ནི་དོ་བདག་གྱོད་ཞིབ་པ་གིས་འདོད་བློ་མ་ཁེངས་པའི་ཐོག་ནས་འདི་ང་ལ་ངོས་ལེན་རྩ་བ་ཉིད་ནས་མེད་སོང་ཙང་ང་དབུས་ལ་ཡར་ཞུ་གི་ཞེས་བྱས་ཁོ་རང་ཡར་ཞུ་གཏུག་བྱས་པས་གཞི་ནས་ང་ཚོས་ལག་པ་འཆང་ཡ་རེད། ང་ཚོས་ཀྱིས་ཅིག་སུའོ་མོ་ཊོ་འདྲ་བོ་བྱས་བྱས་ཁྱེད་རང་ཚོ་ཕ་གིར་དཀའ་ངལ་འདི་ཡོད་ས་རེད་ད་ཞེས་ལག་པ་འཆང་ནས་འགྲོ་བསྡད་པས་ན་ཨ་ནི་ང་ཚོ་འོས་བསྡུ་ཚགས་ཚུད་པོ་དང་ཞི་འཇམ་པོ་ཐོག་ནས་ཡོང་ཡ་ཁོ་རང་ཡོད་མ་རེད། རེད་བ། འདི་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་འདི་འགན་འཁྱེར་རོགས་གནང་ཞེས་བྱས། ཨ་ནི་འགན་འདི་འཁྱེར་བའི་སྐབས་ལ་ཡ་འགན་ཚད་ལྡན་འཁྱེར་ཐུབ་ཡ། དྲང་པོ་ཐོག་ནས་དྲང་པོ་དྲང་བཞག་ཚང་མ་ལ་འབྲེལ་ཡོད་ཚང་མ་ལ་གོ་སྐབས་ཕུལ་བའི་ཐོག་ནས་ཉམས་ཞིབ་ཚད་ལྡན་བྱེད་པའི་ཐོག་ནས་རྟོག་ཞིབ་ཆ་ཚང་བྱེད་པའི་ཐོག་ནས་རེད་བ། ཕ་ནས་དཀའ་ངལ་གསལ་བཤད་བྱེད་ཡ་གི་ཆ་ཚང་གོ་སྐབས་ཕུལ་བའི་ཐོག་ནས་ཨ་ནི་མཐའ་མ་འདི་ལ་ཡ་བྲེལ་བ་མེད་པའི་ཐོག་ནས་ཉི་མ་གཉིས་གསུམ་བཞི་བདུན་ཕྲག་གཅིག་གཉིས་འགོར་མདོག་ཁ་པོ་རེད། གང་ལྟར་ལྷོད་ལྷོད་བྱས་བྱས་ཐག་གཅོད་བྱས་པ་འདི་ཨ་ནི་ལྟ་ལོག་མ་འགྲོ་ཡ་ཅིག་དང་ཐག་གཅོད་བྱས་པ་འདི་ཚད་ལྡན་མ་ཡིན་པ་ཨ་ནི་སྒྲུབ་མ་ཐུབ་ཡ་འདི་འདྲས་ཀྱི་ཐག་གཅོད་ཡག་པོ་ཚད་ལྡན་བྱས་པས་ན་ཨ་ནི་དབུས་ལ་ཡིན་ནའི་དཀའ་ངལ་ཡོང་གི་མ་རེད། ཨ་ནི་ས་གནས་གཞན་པ་ཡིན་ནའི་མང་ཆེ་ལ་ཡ་ཨ་ནི་དཀའ་ངལ་ཆུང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 ་ཚང་མ་གསལ་པོ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་ཁོ་དཀའ་ངལ་ཆེན་པོ་ཆགས་ཀྱི་མ་རེད་བ། དེ་ཡིན་དུས་འདི་ཡིན་གཅིག་མིན་གཅིག་འགན་བསྣམས་དགོས་རེད་ཞུ་ཡ་གཅིག་རེད། གཅིག་ད་ལྟ་ང་ཚོ་འོས་བསྡུ་གི་གྲུབ་འབྲས་གསལ་བསྒྲགས་བྱེད་པའི་སྐབས་ལ་ཡང་གཅིག་བསམ་ཚུལ་ཁག་ཅིག་འདུག་འདི་ང་ཚོ་ད་འདི་ཕལ་ཆེར་ཞུས་བཞག་ན་ཁྱད་པར་མི་འདུག་གྲུབ་འབྲས་གསལ་བསྒྲགས་བྱེད་པའི་སྐབས་ལ་ཁག་ཅིག་གིས་ཨ་ནི་མི་མང་འདུ་འཛོམས་ཐོག་ལ་གསལ་བསྒྲགས་བྱེད་ལམ་ལུགས་ཅིག་འདུག་རེད་བ། ཨ་ནི་དེ་སྔ་འདི་འདྲའི་གསལ་བསྒྲགས་བྱེད་མ་ཆོག་པའི་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཉེས་པ་བཏང་བཞག་པ་འདི་འདྲ་འདུག་ཉེས་པ་གནང་བྱས་ཨ་ནི་འོས་བསྡུ་འགན་འཛིན་ནས་མར་ལས་ཡུན་བཏང་བཞག་པ་འདི་འདྲས་བྱས་ཨ་ནི་ལས་རོགས་ཀྱིས་ཡར་འདུག་སེ་བྱས་བྱས་བསྐོ་བཞག་བྱས་བཞག་པ་འདུག་ད་ཡིན་ནའི་སྒྲིག་གཞི་བསྐྱར་བཅོས་ཀྱི་བརྒྱུད་རིམ་ཐོག་ནས་གསལ་བསྒྲགས་བྱེད་དགོས་ཡོད་ཟེར་ནས་གསལ་བསྒྲགས་བྱས་ཏེ། འོས་བསྡུ་ལས་ཁང་གི་ཚོགས་མི་དང་ཟུར་དཔང་ཡོངས་རྫོགས་མདུན་ལ་ཡ་ཨ་ནི་གྲུབ་འབྲས་དེ་གསལ་བསྒྲགས་བྱེད་དགོས་ཡོད་ཅིག་དེ་དང་མཉམ་དུ་ད་ང་ཚོ་རྒྱལ་ཁབ་གཞན་པ་ཡིན་པས་ན་འོས་བསྡུ་གྲངས་བཤེར་བྱེད་པའི་སྐབས་ལ་ཡ་ཕ་གི་ཐད་གཏོང་རང་གི་ཐོག་ནས་རེད་བ། བརྒྱུད་ལམ་ཚང་མ་ཐད་གཏོང་ཐོག་ནས་བཏང་ཡ་རེད། ད་ག་ནང་བཞིན་ཆབ་སྲིད་ཚོགས་པ་གི་འཐུས་མི་ཚོ་དེ་དཔང་རྟགས་དང་གཟུགས་བརྙན་འདྲ་བོ་ཞིག་ལ་ཕེབས་རེད་བ། ཨ་ནི་ད་ག་ནང་བཞིན་ཕྱི་གསལ་ནང་གསལ་ཐོག་ནས་གྲངས་ཀ་བརྩི་གི་བརྩི་གི་བརྩི་གི་ཕ་གི་བརྒྱུད་ལམ་ཁག་ནང་ལོགས་ལ་བཏང་གི་བཏང་གི་བཏང་གི་བྱེད་བསྡད་ཡ་གི་ཕྱི་གསལ་ནང་གསལ་གྱི་མངོན་གསལ་དོད་པོ་དྲང་པོ་དྲང་བཞག་ཡིན་པ་རེད་བ། དེ་འདྲས་ཀྱི་རྣམ་པ་ཅིག་སྟོན་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་རང་བཙན་ཡོད་མཁན་རྒྱལ་ཁབ་མིན་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། ལས་དོན་འདི་ཅིག་ག་ལ་ག་ཙམ་ཅིག་ད་འོས་བསྡུ་འདི་ འཐབ་རྩོད་དང་ཡང་འབྲེལ་བ་ཆགས་བསྡད་ཡོད་རེད། དམངས་གཙོ་སྒྲིག་འཛུགས་ཡིན་ཟེར་བྱས་བྱས་སྒྲིག་འཛུགས་གཅིག་སྐད་ཆ་གཅིག་པོ་མ་རེད། ང་ཚོ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཡིན་དུས་དེ་འདྲའི་གི་དགོས་མཁོ་གི་ཐོག་ནས་ག་འདྲ་ད་གྲོས་ཚོགས་ངོས་ནས་གཏན་འབེབས་བྱས་པའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་གསལ་བསྒྲགས་བྱེད་ཡག་གི་ལམ་ལུགས་མང་ཆེ་དེ་ཚོགས་མི་ནང་ལོགས་གསལ་བསྒྲགས་བྱས། འདི་ནས་ཕ་གི་གྱང་སྦྱར་ལ་ཡ་ལས་ཁུངས་ཕྱི་ལོགས་ལ་གྱང་ལ་སྦྱར་བཞག་ཡ་ཡོད་རེད་བ། འདི་གིས་ཨ་ནི་མང་ཚོགས་ཀྱིས་ཧ་གོ་བསྡད་ཡ་ཡོད་རེད་བ། འདི་རེད་ཤག་དངོས་སུ་གསར་འགོད་པ་ཚོ་སྐད་བཏང་བྱས་འདི་ལ་གསལ་བསྒྲགས་གནང་། འདི་གིས་ཡང་དྲི་བ་དྲིས་ལན་ཚོ་ལ་ལན་འདེབས་བྱས་པ་ཡིན་དུས་ཙམ་པ་ལ་ཡ་དཀའ་ངལ་ག་རེ་འདུག་ཟེར་ཞུས་པ་ཡིན་ན། ང་ཚོས་ཀྱི་ལྷག་བསམ་རྣམ་དག་གི་ཀུན་སློང་གཙང་མ་གཙང་རྐྱང་གི་གནས་ཚུལ་ཞུས་བཞག་རྒྱུ་ཁག་ཅིག་ཡང་ཕ་ནས་ལྟ་མཁན་གྱི་ཉན་མཁན་གྱི་འགྲེལ་བཤད་ལོག་པ་འདྲ་བོ་ཞིག་བརྒྱབ་པའི་ཐོག་ནས་ཨ་ནི་ཡང་ང་ཚོ་འོས་བསྡུ་དང་འབྲེལ་བ་ཡོད་རྒྱུ། Constitutional Body བློ་གཟུ་བོར་གནས་ནས་རང་དབང་ཅན་གྱི་སྡེ་ཚན་ཐོག་ནས་རེད་བ། ཆབ་སྲིད་དང་སུ་གང་ལ་འབྲེལ་བ་མེད་མཁན་དེ་འདྲས་ཀྱི་སྒྲིག་འཛུགས་གཅིག་གིས་ཨ་ནི་ཡང་བཀའ་མོལ་གནང་སྟངས་ཀྱི་ཐོག་ལ་ཡང་འདི་ལ་ཡང་འགྲེལ་བཤད་ལོག་པ་ཞིག་འགྲོ་བ་ཡིན་ན། སང་ཉིན་ང་ཚོས་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱས་བཞག་པའི་ལས་དོན་ཁག་ཅིག་ལ་ཡང་ཨ་ནི་མང་ཚོགས་ནང་ལོགས་ལ་འདོད་བློ་མ་ཁེངས་དང་དེ་འདྲའི་འགྲེལ་བཤད་བརྒྱབ་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། དེ་ཡིན་ན་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། ང་ཚོ་དྲང་པོ་དྲང་བཞག་བྱེད་ཡ་གལ་ཆེན་པོ་རེད། དྲང་པོ་དྲང་བཞག་མངོན་ཡ་དེ་གལ་ཆེན་པོ་རེད། ད་ཕྱི་ལོགས་བལྟས་པ་ཡིན་ན་བྱས་སོང་ཟེར་ཡ་འདྲ་བོ་ཞིག་དེ་ཡིན་དུས་ཙམ་པ་ལ་ཡ་དབུས་དང་ས་གནས་གཉིས་ཆ་གིས་དྲང་པོ་དྲང་བཞག་མ་བྱས་པ་ཡིན་ན་ལས་གནས་ནང་བསྡད་ཡ་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། འོས་བསྡུ་སྒྲིག་གཞི་ནང་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ལྷག་ད་ཆུང་ས་བརྩིས་པ་ཡིན་ན་འོས་བསྡུ་སྒྲིག་གཞི་དོན་ཚན་16ནང་ཡིན་སོས་ཕལ་ཆེར། གསང་བ་ཉར་དགོས་པའི་དབུས་དང་ས་གནས་ཀྱི་ཡིག་ཆ་ཁག་དང་གསང་བ་ཉར་དགོས་པ་འདི་སོ་སོ་གཉེན་ཉེ་ཚན་དང་གྲོགས་པོ་དང་ཨ་ནི་སོ་སོ་གི་ཕ་ཡུལ་གཅིག་པ་དང་ད་དུ་བ་གཅིག་ལུང་པ་གཅིག་པ་དང་འདི་ཚོ་ལ་ཡང་མ་གསང་བ་འདི་སྦྱར་བ་ཡིན་ན་ཨ་ནི་ལས་གནས་ནང་ལ་བསྡད་ཆོག་གི་མ་རེད་ཟེར་བྱས་དེ་འདྲ་ཡན་ཆད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལན་འོས་བསྡུའི་སྐབས་ལ་རེད། སྤྱིར་བཏང་བོད་མི་སྒྲིག་འཛུགས་ད་རྣམ་པ་ཚོ་མང་ཆེ་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ཆགས་བསྡད་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་ལས་བྱེད་འཛམ་གླིང་ག་བ་ལ་ཡིན་པ་ཡིན་ནའི་འཛིན་སྐྱོང་ནང་ལོགས་ལ་ཕྱག་ལས་གནང་མཁན་འདི་ཆབ་སྲིད་ཚོགས་པ་དང་འབྲེལ་བ་གང་ཡང་ཡོད་མ་རེད། ཆབ་སྲིད་མི་སྣ་དང་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་དངོས་སུ་འོས་བསྡུ་ནང་ལ་ཕྱག་ལས་གནང་མཁན་ཚོ་ད་དེ་བས་ཀྱང་Constitutional Body་ཟེར་གྱི་རེད། འདི་ནང་ལ་ཕྱག་ལས་གནང་མཁན་ཚོ་མ་འོངས་པ་པར་ཊི་དེ་ཚོ་ཚོགས་པ་ཁག་ནང་འཛུལ་ཡ་དང་གཞུག་མ་འདུ་བ་ཅིག་ཡར་ལངས་ཡ་གི་འདི་འདྲའི་གི་ལམ་ལུགས་རྩ་བ་ཉིད་ནས་ཡོད་མ་རེད། འདི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། འོས་བསྡུ་བྱེད་མཁན་འདི་དངོས་སུ་འོས་བསྡུ་ནང་ལོགས་ལ་ཡ་བློ་གཟུ་བོར་གནས་ནས་བསྡད་དགོས་པའི་རྒྱུ་མཚན་གྱི་ཐོག་ནས། སོ་སོའི་ལངས་ཕྱོགས་དང་ལྟ་བ་དང་སང་ཉིན་སོ་སོ་ལ་འོས་འཕེན་ཡ་གི་ཐོབ་ཐང་ཡོད་རེད་དེ་གསང་བའི་ཐོག་ནས་གནང་གི་ཡོད་རེད། དེ་གཅིག་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཐོག་ནས་ཕྱི་ལོགས་ལ་ཡང་ང་འདི་ལ་རྒྱབ་སྐྱོར་ཡོད། ང་ཕ་གི་ལ་རྒྱབ་སྐྱོར་ཡོད་ཟེར་ཡ་གི་ཐོབ་ཐང་དང་ལམ་ལུགས་རྩ་བ་ཉིད་ནས་ཡོད་མ་རེད། འདི་སྒྲིག་གཞི་འགལ་འགྲོ་གི་རེད། སོང་ཙང་ས་གནས་ཚོགས་ཆུང་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་ཚོགས་མི་ཅིག་ཡིན་པའི་ནས་རེད། ང་ཚོ་དབུས་ནང་ལོགས་ལ་ཡིན་པའི་ནས་སང་ཉིན་དངོས་སུ་འོས་མི་འོས་གཞི་ཚོ་ཡར་བཞེངས་པའི་སྐབས་ལ་ང་ཚོས་རྒྱབ་སྐྱོར་བྱེད་ཡ་གི་ལམ་ལུགས་ཡོད་མ་རེད། སྒྲིག་གཞི་དེ་ཚད་ལྡན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། འདི་ཡིན་དུས་ཙམ་པ་ལ་ཡ་ང་ཚོ་འདི་བོད་མི་སྒྲིག་འཛུགས་ཀྱི་ད་ཀ་བ་དུ་མ་སོང་ན་ངོ་མ་འདི་སྲི་ཞུ་ལས་བྱེད་རྣམ་པ་ཚོ་ཆགས་བསྡད་ཡོད་རེད། རྒྱུ་མཚན་འདི་ལ་བལྟས་བྱས་ས་གནས་འགོ་འཛིན་རྣམ་པ་ཚོ་ས་གནས་འོས་བསྡུ་གི་འགན་འཛིན་ལ་བསྐོ་བཞག་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་བློ་གཟུ་བོར་གནས་པའི་ཐོག་ནས་ལས་དོན་དྲང་པོ་ཐོག་ནས་གནང་གི་རེད་ཟེར་བྱས་འདི་འདྲས་ཀྱི་ཆ་རྐྱེན་ཅིག་ཐོག་ནས་སོང་ཙང་ད་ལན་འོས་བསྡུའི་སྐབས་ལ་ཡིན་པའི་ནས། མང་ཚོགས་ནས་ཡང་བལྟས་ཡོང་དུས་ཙམ་པ་ས་གནས་འོས་བསྡུ་འགན་འཛིན་དང་ཚོགས་མི་རྣམ་པ་ཚོ་བློ་གཟུ་བོར་གནས་ནས་ཕྱག་ལས་གནང་སོང་ས་བྱས་བྱས་འདི་འདྲའི་ངོ་ཤེས་དང་ཨ་ནི་ཅིག་གཟིགས་པ་ཡིན་ནའི་འདི་འདྲའི་རྣམ་པ་ཅིག་མར་ཐོན་ཐུབ་ཡ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་མ་བྱས་པ་ཡིན་ན་དཀའ་ངལ་ག་རེ་འཕྲད་ཀྱི་རེད་ཞུས་པ་ཡིན་ན་ལས་དོན་རིང་པོ་ཞེ་པོ་ཅིག་རེད། ལས་དོན་འདིའི་ནང་ལ་ཡང་དྲང་བཤད་བྱེད་ཡ་གྲུབ་འབྲས་གསལ་བསྒྲགས་བྱེད་ཡ་དུས་ཚོད་ཅིག་སླེབས་ཀྱི་རེད། འདིའི་སྐབས་ལ་ཡང་མང་ཚོགས་ནས་འདོད་བློ་ཁེངས་མ་ཁེངས་ཀྱི་གནས་ཚུལ་འདི་ཨ་ནི་ཡར་ལ་ཚུད་ས་ཁ་ཡ་བྱེད་ས་འདི་རྒྱུ་རྐྱེན་ཅིག་ཆགས་མ་སྲིད་པ་མ་རེད། སོང་ཙང་ང་ཚོ་ཚང་མས་ཀྱི་ད་ཁ་སང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པའི་སྐབས་ལ་ང་ཚོ་ལས་བྱེད་ཡོངས་ནས་དམ་བཅའ་ཡང་བསྐྱར་དྲང་པོ་དྲང་བཞག་བྱེད་ཡ་དང་ཚགས་ཚུད་པོ་བྱེད་ཡ་གི་དམ་བཅའ་ཞིག་ཕུལ་གྱི་ཡོད་ཟེར་ཅིག་རྒྱལ་བ་རིན་པོ་ཆེའི་སྐུ་མདུན་ལ་ཡ་དམ་བཅའ་དངོས་སུ་ཡང་བསྐྱར་ཅིག་འདུག་སེ་ཕུལ་ཡོད་རེད། དེའི་སྐབས་ལ་ཡ་བསམ་བློའི་ནང་ལོགས་ལ་ཡ་ས་གནས་འོས་བསྡུའི་ཚོགས་མི་ཆ་ཚང་མཉམ་དུ་ཡོད་ཨ་བསམ་ཡ་གི་བསམ་བློ་ནང་འདི་འདྲ་འདྲ་བོ་ཅིག་འཁོར་ཡོད། སོང་ཙང་འདི་དྲང་པོ་དྲང་བཞག་བྱེད་ཐུབ་པ་ཡིན་ན། ད་ལན་འོས་བསྡུ་འདི་གི་བརྒྱུད་ཀྱི་ཐོག་ནས་དམངས་གཙོ་ཀ་བ་གཉིས་ཀྱི་ཀ་བ་གཉིས་ཚད་ལྡན་ཐོག་ནས་ཡར་སླར་གསོ་བྱེད་ཀྱི་བརྒྱུད་རིམ་འདི་ཚགས་ཚུད་པོ་ཐོག་ནས་འགྲོ་གི་རེད། མང་ཚོགས་ཡིན་ནའི་ཅིག་དུ་བ་ཡ་ཅིག་སྐྱོན་བརྗོད་བྱེད་བསྡད་མཁན་དང་སྐྱོན་བརྗོད་འཚོལ་བསྡད་མཁན་དང་གནོད་སྐྱེལ་ཡ་གི་འདོད་པ་ཡོད་བསྡད་མཁན་ཡིན་པས་ན་ཕྱི་ལོགས་ནས་བརྒྱུད་སྐུལ་བྱེད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ནའི་ཨ་ནི་དུ་བ་ཆ་རྐྱེན་དང་མཐུན་རྐྱེན་དང་གོ་སྐབས་རྩ་བ་ཉིད་ནས་རག་གི་མ་རེད། འདི་ཡང་རྣམ་པ་ཚོ་གསལ་པོ་ཞུ་ཡ་ཡིན། སོང་ཙང་ང་ཚོ་ཚང་མས་ཀྱི་དྲང་པོ་དྲང་བཞག་བྱེད་པས་ན་ལས་དོན་ཚགས་ཚུད་པོ་ཡོང་གི་རེད། བློ་གཟུ་བོར་གནས་ནས་ཞུ་ཡ་དཔེ་གལ་ཆེན་པོ་རེད། གྲུབ་འབྲས་འོས་མི་ཚོ་ལ་ཡང་ག་ཚོད་ག་ཚོད་རག་ཡོད་མེད་འདི་སོ་སོ་གཉེན་ཉེ་ཚན་འདུག་བ་ཁ་པར་བཏང་ཅིག་ཁོ་ལ་འདི་ག་རག་འདུག་ད་འདི་བྱས་བྱས་སྔོན་མ་ཁག་ཅིག་ལམ་ལུགས་ཁ་ཤས་ཁ་ཤས་དེ་འདྲ་གནང་བསྡད་ཀྱི་ཡོད་ས་རེད། འདི་ཚོ་ཆ་ཚང་ཁྲིམས་འགལ་རེད། དེ་ཡིན་དུས་ཙམ་པ་ལ་ཡང་གྲངས་བཤེར་བྱས་གྲངས་བཤེར་དངོས་སུ་བྱས་པའི་སྐབས་ལ་ཡིན་ནའི་ཁ་པར་ཆ་ཚང་ཕྱི་ལོགས་ལ་བཞག་བྱས་གྲངས་བཤེར་བྱེད་ཡ་དེ་དཔེ་གལ་ཆེན་པོ། ད་ནང་བཞིན་ཤོག་གུ་འཁྱེར་བྱས་འདུག་བ་ཐོ་འདྲ་ཅིག་བརྒྱབ་བསྡད་ཡ་དེ་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད། འདི་བྱས་པས་ན་གང་ཡིན་ཟེར་ན། གྲུབ་འབྲས་གསལ་བསྒྲགས་འདི་ཆུ་ཚོད་24རྗེས་ལ་བྱེད་ཀྱི་ཡོད་རེད། འདི་ཁོ་ཧང་སང་ཡ་འདི་སྦས་དགོས་ཡ་ག་ཡི་དགོས་ཀྱི་མ་རེད་བ། ད་ད་ལན་གྲངས་བཤེར་བྱེད་ཡ་གི་གནད་དོན་ཐོག་ལ་ཡིན་ནའི་དེ་སྔ་ཡིན་པས་ནི་གནས་ཚུལ་ཅིག་ག་རེ་འདུག་ཞུས་པས་ན། འོས་བསྡུ་དང་ཤོས་དེ་ཇ་པན་ལ་གནང་གི་ཡོད་རེད། དེ་ནས་ནིའུ་ཛི་ལན། ཨོ་སི་ཁྲེ་ལི་ཡ་བྱས་བྱས་རྒྱ་གར་བྱས་ཡུ་རོབ་བྱས་ཨ་ནི་ཨ་རི། དེ་ཟེར་དུས་དུས་ཚོད་ཀྱི་ཁྱད་པར་གྱི་རྒྱུ་མཚན་གྱི་ཐོག་ནས། ས་གནས་ཁག་ཅིག་ལ་ཡང་གྲངས་བཤེར་བྱས་ཚར་གྲུབ་འབྲས་ཐོན་ཚར་ཡོད་འདི་གི་རང་བཞིན་གྱི་ཨིན་ཇི་ནང་ལ་ཡིན་ན་ripple effect་འདྲ་བོ་ཅིག་གི་ཐོག་ནས་གནོན་ཤུགས་འགྲོ་གི་ཡོད་པའི་རྣམ་པ་འདྲ་བོ་ཅིག་དང་ཨ་ནི་འདི་དང་མཉམ་དུ་གྲོགས་ལྟ་གི་ལྟ་གི་ལྟ་གི་བྱས་ཡོང་དུས་ཨ་ནི་གྲངས་བཤེར་བྱས་མ་བྱེད་རྒྱུ་གི་ས་གནས་ཁག་ལ་ཡང་ཧ་ལམ་གྲངས་བཤེར་གྱི་ཅིག་ནུས་པ་དང་ཕྱོགས་ག་བ་ལ་འཁྱོག་གི་ཡོད་མེད་དང་ག་བ་ཅིག་སུ་ཐོབ་ཀྱི་ཡོད་མེད་དེ་འདྲས་ཀྱི་ཅིག་རྣམ་པ་དང་དེ་འདྲས་བཏོན་ཡོང་དུས་ཚང་མ་མང་ཚོགས་ནང་ལ་དོགས་པ་རྣམ་རྟོག་ཅིག་ཡོང་བསྡད་ཀྱི་འདུག་བ། སོང་ཙང་ད་ལན་ང་ཚོས་ཀྱི་འོས་བསྡུ་གྲངས་བཤེར་བྱས་ཏེ་ཆུ་ཚོད་24་རྗེས་ལ་གནང་དགོས་རེད། སོང་ཙང་ཆུ་ཚོད་24་རྗེས་ལ་གནང་ཡ་རེད། དེ་ཡིན་དུས་ཚང་མ་ལ་ཡ་ཇ་པན་དང་ནིའུ་ཛི་ལན། ཨོ་སི་ཁྲེ་ལི་ཡ་འདི་ཆ་ཚང་འདྲ་བོ་ཅིག་ཨ་རི་གི་འོས་བསྡུ་མ་ཚར་བར་དུ་གྲངས་བཤེར་རྩ་བ་ཉིད་ནས་བྱས་མ་རེད། ཨ་རི་འོས་བསྡུ་ཚར་བའི་རྗེས་ལ་ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་གྲངས་བཤེར་མཉམ་དུ་བྱེད་ཡ་དང་ཨ་ནི་གྲུབ་འབྲས་མཉམ་དུ་གསལ་བསྒྲགས་བྱས་འདི་འདྲས་ཀྱི་ལས་རིམ་ཅིག་ང་ཚོ་བསྒྲིགས་ཡོད། གང་ལྟར་ཡང་སྙིང་དེ་སྔ་ཉམས་མྱོང་ནས་གཟིགས་པའི་ཐོག་ནས་དཀའ་ངལ་ག་རེ་ག་རེ་འཕྲད་ཤག་མང་ཚོགས་ནང་ལ་ཡང་དྲང་པོ་ག་ཚོད་བྱས་པས་ནས་ད་ལྟའི་དོགས་པ་རྣམ་རྟོག་རྒྱུ་མཚན་ག་རེ་རེད་ཤག་དེ་ཚོ་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ང་ཚོ་ཡང་ཅིག་མདུན་སྐྱོད་བྱས་བྱས་ཡར་རྒྱས་འདྲ་བོ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཅིག་མང་ཚོགས་ནས་ཡིན་པས་ནས་ཅིག་འདུག་བ་ཅིག་འགྲིག་མ་སོང་ཟེར་ཡ་ཉུང་ང་དང་ཨ་ནི་ཅིག་ང་རང་ཚོ་ཡིན་ནས་ལས་དོན་བྱེད་དུས་ལས་སླ་སྟབས་བདེ་རྙོག་དྲ་ཉུང་ང་རེད་བ། འདི་ཆགས་ཀྱི་རེད་བསམ་གྱི་འདུག་འདི་འདྲའི་གནད་དོན་གཅིག་ཡོད། གསར་འགོད་གསལ་བསྒྲགས་གསར་འགོད་པ་ཚོ་ལ་ཡང་བཀའ་མོལ་གནང་ཡ་འདི་ཕྱོགས་གཅིག་ནས་ང་ཚོ་ཚང་མས་ཀྱི་ད་ཅིག་འོས་བསྡུ་གི་གནད་དོན་ཐོག་ལ་ཡང་གོ་རྟོགས་སྤེལ་ཡ་གི་ཨ་ནི་ཆ་རྐྱེན་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ད་ང་རང་ཚོ་དབུས་ནང་ལོགས་ལ་ཡང་ད་ལན་ཅིག་དབུས་ངོས་ནས་འགན་འཛིན་རྣམ་པ་ཚོ་གི་ཡང་ནས་ཡང་དུ་གསར་འགོད་གསལ་བསྒྲགས་ཚོ་ལ་ཡང་བཀའ་མོལ་གནང་བསྡད་ཡ་འདི་འདྲས་བྱེད་མ་དགོས་ཡ་གི་ཨ་ནི་རེད་བ། དགོས་མཁོ་བྱུང་ན་མ་གཏོགས་ཨ་ནི་འདི་གསར་འགོད་གསལ་བསྒྲགས་རང་གི་བརྒྱུད་ལམ་ཐོག་ནས་གནང་ཡ་གི་ཐག་གཅོད་ཅིག་བྱས་ཡོད། དེ་རྒྱུ་མཚན་ག་རེ་ཞུས་པས་ན། ང་ཚོ་འདུག་བ་ཡ་ཅིག་གསར་འགོད་པ་ཚང་མ་ལ་ཡ་ཡང་སེ་ཡང་སེ་ཁ་ཡ་བྱས་བྱས་བཤད་བསྡད་པས་ན། མི་རེད། རེད་བ། ལྷག་བསམ་རྣམ་དག་གི་ཐོག་ནས་བཀའ་མོལ་ཅིག་གནང་བས་ནས་འདི་ལ་ཡ་ཅིག་རྒྱུ་མཚན་ཞིག་བཏགས་ནས་ཡང་ཅིག་དཀའ་ངལ་འཕྲད་མ་སྲིད་པ་མ་རེད། དེ་ཡིན་དུས་ང་ཚོའི་གི་དོན་དག་གལ་ཆེ་ཤོས་འདི་ག་རེ་ཞུས་པས་ན། མང་ཚོགས་ཀྱིས་གནད་དོན་མགོ་ཚོས་དགོས་ཡ་དང་ཧ་གོ་དགོས་ཡ་དང་ཤེས་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། འདི་ང་ཚོའི་རྩ་བ་ཉིད་ནས་ཅིག་ཡང་ཅིག་འཐུས་ཤོར་བཏང་ཡ་འདི་འདྲའི་བསམ་བློ་རྩ་བ་ཉིད་ནས་མེད། དགོས་མཁོ་བྱུང་ཡོང་དུས་ཙམ་པ་སྐབས་ཙམ་ལ་ཡ་ཨ་ནི། གསར་འགོད་ཀྱི་ལྷན་ཚོགས་བརྒྱུད་ནས་ཆ་ཚང་ཕྱི་གསལ་ནང་གསལ་འདྲ་བོ་ཅིག་ང་ཚོས་ཏན་ཏན་ཞུ་གི་ཡིན། ད་ལྟའི་ང་ཚོ་སྐོར་སྐྱོད་ད་འགྲོ་དང་འགྲོ་བཞིན་པ་རེད། སང་ཉིན་ཏ་རིག་20་ལ་ཡ་འགན་འཛིན་རྣམ་པ་ཚོ་ཨ་རི། ཁེ་ན་ཌ། ཡུ་རོབ། ཨོ་སི་ཀྲེ་ལི་ཡ་ལ་འདུག་སེ་བཅར་གྱི་ཡོད་རེད། འདིའི་སྐབས་ལ་ཡ་ཡང་བསམ་ཚུལ་ཁག་ཅིག་ཡོང་གི་རེད། དམིགས་བསལ་ཕྱི་རྒྱལ་བཞུགས་མཁན་ཚོ་རེད་བ། འདི་ནས་ཚུར་ཕེབས་བྱས་གསར་འགོད་གསལ་བསྒྲགས་ཅིག་གི་བརྒྱུད་ལམ་ཐོག་ནས་གང་ལྟར་ཟླ་བ་གཉིས་འདིའི་ནང་ལོགས་ལ་ཡ་མང་ཚོགས་ནས་བསམ་ཚུལ་ག་རེ་འདུག་དཀའ་ངལ་ག་རེ་འདུག་དེ་ཚོ་ལ་ཡ་ཅིག་ཁྲིམས་སྒྲིག་གཞི་གསལ་བོ་མེད་ཡོད་ན་ཡང་རྩ་འཛིན་ལམ་སྟོན་གསར་བ་ག་རེ་གནང་དགོས་འདུག་སྤྱི་བཏང་གི་ལམ་སྟོན་ག་རེ་ག་རེ་གནང་དགོས་འདུག་འགན་འཕར་མ་འཁྱེར་དགོས་མང་ཚོགས་ནས་ཡིན་ནའི་རེད། ཅིག་དངོས་སུ་འོས་བསྡུའི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་ག་རེ་ག་རེ་གནང་དགོས་འདུག་དེ་ཚོ་ཆ་ཚང་འདྲ་བོ་ཅིག་ཡང་ང་ཚོ་ཏན་ཏན་གསར་འགོད་ལྷན་ཚོགས་ཀྱི་བརྒྱུད་རིམ་ཐོག་ནས་ང་ཚོ་གསལ་བཤད་བྱེད་ཀྱི་ཡིན། དེ་གི་རྒྱུ་མཚན་གྱི་ཐོག་ནས་ཡང་ཅིག་དམངས་གཙོ་ཚད་ལྡན་ཅིག་ལ་ཡ་དམངས་གཙོ་གི་མི་མང་རེད། དམངས་གཙོ་ཀ་བ་བཞི་པ་གི་ག་རེ་སྐད་ཆ་དྲིས་པ་ཡིན་ནའི་ངོས་ལེན་བྱེད་དགོས་རེད་ཟེར་ཡ་དེ་དངོས་ཡོད་གནས་ཚུལ་རེད། ཡིན་མིན་ནི་འཐབ་རྩོད་བྱེད་མཁན་གྱི་སྤྱི་ཚོགས་ཅིག་དམིགས་བསལ་ད་ལྟའི་གི་ང་ཚོ་སྤྱི་ཚོགས་ཀྱི་ཡང་ཅིག་འཁྲུག་ཆ་དོད་པོའི་གི་གནས་སྟངས་ཐོག་ལ་ཡང་ང་ཚོས་གི་གང་ལྟར་འོས་བསྡུ་དེ་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ངང་ནས་བྱས་དེ་གལ་ཆེ་འདྲ་བོ་ཅིག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། སོང་ཙང་དུ་བ་ག་བ་ག་ས་ལ་ཡང་ཅིག་སོ་སོ་ངོས་ནས་ཡིན་ནའི་གང་ཐུབ་ཐུབ་ཅིག་བཀའ་མོལ་གནང་མ་དགོས་ཡ་གི་དམ་འཛིན་འཇོག་ཅིག་བྱེད་ཀྱི་ཡོད་ཟེར་བྱས་དེ་གསལ་བོ་ཞུ་གི་ཡོད། ས་གནས་ལ་ཡང་འོས་བསྡུ་བྱས་པའི་སྐབས་ལ་ཡང་བཀའ་འདྲི་གནང་ཡོང་དུས་ཙམ་པ་ཁྱེད་རང་སུ་ལ་འོས་བླུགས་ཡིན་ཟེར་ལབ་དུས་ཙམ་པ་ལ་ཡང་རྒྱ་གྲགས་བོད་གྲགས་ཅིག་གནང་གི་ཡོད་པས་ན་ཡང་འདི་གསང་བ་གི་འོས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་འདི་ག་ག་ཟིག་གི་ཚད་ལྡན་ཆགས་ཀྱི་རེད། མང་ཚོགས་ངོས་ནས་ཞུ་གི་ཡོད་པས་ནས། ད་ནང་བཞིན་དངོས་སུ་འོས་བསྡུ་ནང་ཕྱག་ལས་གནང་མཁན་ཚོ་གིས་ང་འདི་ལ་བླུགས་ཡིན་ལབ་ཡིན་ན་ཡང་ད་གིན་ང་ཚོ་ཅིག་ལངས་ཕྱོགས་བརྟན་པོ་བྱས་བྱས་བློ་གཟུ་བོར་གནས་དགོས་ཡོད་དུས་ཡང་འདི་ལ་ཡང་འགྲེལ་བཤད་ག་འདྲ་འདྲ་བོ་ཞིག་རྒྱབ་ཀྱི་རེད། འདི་ཚོའི་ཐོག་ལ་ཡང་ད་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཤག་ད་ལས་རིམ་ཁ་སང་ང་ཚོ་ཏ་རིག་7་ལ་ཡང་གསར་འགོད་གསལ་བསྒྲགས་བྱས་པའི་རྗེས་ལ་ཡང་ས་གནས་ཆ་ཚང་ལ་ཡང་ལས་རིམ་ཡོངས་རྫོགས་ང་ཚོ་རེ་བ་སྐབས་གཅིག་རང་ལ་ཡང་མར་འདུག་སེ་བྱས་བྱས་གསལ་པོ་ཞུས་ཡོད་རེད། ལས་རིམ་འདིའི་ནང་ལོགས་ལ་ད་ཡང་བསྐྱར་དྲན་སྐུལ་གནང་བ་ཡིན་ན་སྤྱི་ཟླ་2་པའི་ཚེས་1་ལ་ཡ་རེད་བ། དེབ་སྐྱེལ་འདི་ད་ལན་ཟླ་བ་གི་ཚེས་30་ལ་ཚར་འགྲོ་གི་ཡོད་རེད། སྤྱི་ཟླ་2་པའི་ཚེས་1་ལ་སྔོན་འགྲོ་རེད། 4་པའི་ཚེས་26་ལ་ཡ་དངོས་གཞི་རེད། 5་པའི་ཚེས་13་ལ་ཡ་ཨ་ནི་འོས་བསྡུ་གི་ཨ་ནི་གྲུབ་འབྲས་དངོས་གཞི་གྲུབ་འབྲས་འདི་གསལ་བསྒྲགས་བྱེད་ཡ་རེད། 5་པའི་27་ལ་ཡ་ད་དེ་སྔ་སྲིད་སྐྱོང་གི་དུས་ཡུན་འདི་ལོ་5་ཡིན་པའི་རྒྱུ་མཚན་གྱི་ཐོག་ནས་5་པའི་27་ལ་དམ་འབུལ་བྱེད་ཡ་གི་དུས་ཚོད་འདྲ་བོ་ཞིག་འཁེལ་གྱི་འདུག་ཕལ་ཆེར་འདི་འདྲས་འཁེལ་གྱི་རེད་བསམ་གྱི་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་པས་ན་ད་སྟབས་ལེགས་པ་ཅིག་ལ་ཡ། ལོ་5་དམ་བཅའ་ཕུལ་ནས་ལོ་5་གི་དུས་ཡུན་འདི་སྤྱི་ཟླ་10་པའི་གི་ཟླ་འགོ་ལ་ཡ་ཆགས་འགྲོ་གི་ཡོད་རེད། ཡིན་པས་ནས་ད་སྤྱི་ཟླ་3་པའི་གི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོ་བཞུགས་མོལ་སྐབས་ལ་ཡ་ཨ་ནི་ ཅིག་ཐུགས་རྒྱ་ཆེན་པོའི་ཐོག་ནས་རེད་བ། ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ད་ལྟ་དེ་སྔ་ནང་བཞིན་གྱི་སྤྱི་ཟླ་5་པ་རེད་བ་ལ་ཡ་ཨ་ནི་གྲུབ་འབྲས་དང་དམ་བཅའ་ཕུལ་ཐུབ་ཡ་གི་དེ་འདྲས་ཀྱི་ཐོག་ནས་ཨ་ནི་ཟླ་བ་བཞི་ལྔ་ཅིག་ཨ་ནི་མར་བསྐུམས་པའི་ཐོག་ནས་རེད་བ། བློས་བཏང་བྱས་པའི་ཐོག་ནས་ཨ་ནི་དེ་སྔ་ནང་བཞིན་གྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཆའི་འོས་བསྡུ་སྐབས་གཉིས་ལ་ཡ་མཉམ་མཉམ་བྱེད་ཐུབ་ཡ། གལ་སྲིད་འདི་མེད་པ་ཡིན་ན་ཨ་ནི་ཅིག་བཅའ་ཁྲིམས་ནང་ལོགས་ལ་ཡ་ལོ་5་ཟེར་དུས་ཙམ་པ་སྤྱི་ཟླ་10་པའི་གི་ཟླ་མགོ་འདྲ་བོ་ཆགས་འདུག་ཡོད། སྤྱི་ཟླ་10་པའི་ཟླ་མགོ་བརྩིས་པ་ཡིན་ན་ང་ཚོ་ལས་རིམ་གསུམ་འདྲ་བོ་ཆགས་འགྲོ་གི་རེད། འོས་བསྡུ་ཐེངས་མ་གསུམ་བྱེད་དགོས་ཡ་འདྲ་བོ་ཞིག་ད་འདི་དངོས་གནས་ཁོ་རང་ད་གྲོས་ཚོགས་ངོས་ནས་དགོངས་པ་ཆེ་བཞེས་ཐོག་ནས་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་ད་ལན་རེད་བ། ཨ་ནི་ཅིག་སྤྱི་པ་རང་བསམ་བློ་བཏང་བའི་ཐོག་ནས་འདི་བསྐུམས་པའི་ཐོག་ནས་ད་ལན་ང་ཚོ་ད་སྤྱི་ཟླ་2་པ་དང་སྤྱི་ཟླ་4་པ་ལ་ཡང་ང་ཚོ་སྔོན་འགྲོ་དངོས་གཞི་མཉམ་དུ་བྱེད་ཐུབ་ཡ་གི་དེ་འདྲའི་ཆགས་རེད། དེ་དངོས་གནས་བསྔགས་བརྗོད་ཡོད་པ་རེད། ཁ་སང་ང་ཚོ་གསར་འགོད་ལྷན་ཚོགས་སྐབས་ལ་ཡང་དེ་དེ་བཞིན་གྱི་བསྔགས་བརྗོད་དང་ཞུས་ཡོད་ཞུ་ཡ་ཡིན་རེད་བ། འདི་རེད། ཨ་ནི་བདུན་ཕྲག་གཅིག་ནང་ལོགས་ལ་ཡ་སྤྱི་འཐུས་རྣམ་པ་ཚོ་ད་བདམས་ཐོན་སྤྱི་འཐུས་རྣམ་པ་ཚོ་ཡར་འཛོམས་ཡོང་དུས་ཨ་ནི་དམ་བཅའ་ཕུལ་ཚར་བའི་རྗེས་ལ་ཨ་ནི་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་བྱེད་ཀྱི་རེད། ཨ་ནི་འདི་ནས་ད་ང་ཚོ་2025་26་གི་སྲིད་སྤྱི་གཉིས་ཀྱི་ལས་རིམ་དེ་འདུག་སེ་མཇུག་སྒྲིལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་པས་ནས་ད་ཟླ་བ་དངོས་སུ་འོས་འཕེན་ཡ་དེ་བརྩིས་པ་ཡིན་ན་ཨ་ནི་དེ་ནས་གྲུབ་འབྲས་གསལ་བསྒྲགས་བྱས་བརྩིས་པ་ཡིན་ན་5་པའི་13་བར་དུ་ད་གང་ལྟར་ང་ཚོ་ད་འགན་ཆེན་པོ་ཡོད་རེད་རེད་བ། དོ་སྣང་ཆེན་པོ་བྱེད་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ས་གནས་སོ་སོ་སོ་ནང་ལོགས་ལ་ཡ་ཨ་ནི་འདུ་བ་ཡང་ཅིག་འོས་བསྡུ་སྤྱི་ལ་ཡ་དོ་ཕོག་བཏང་ཡ་གི་འབད་བརྩོན་བྱེད་བསྡད་མཁན་རེད་བ། འོས་བསྡུ་དབུས་ཡིན་ན་རེད། ས་གནས་ཀྱི་འགན་འཁྱེར་མཁན་ཚོ་ལ་ཡིན་ནའི་ད་འཁྱོག་བཤད་ཀྱི་བདེན་པ་མིན་པའི་གནས་ཚུལ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡིན་ན་ས་གནས་སོ་སོ་སོ་འགན་འཁྱེར་བའི་ཐོག་ནས་དོ་བདག་དེ་བཀའ་འགུག་གནང་བའི་ཐོག་ནས་སློབ་གསོ་ལམ་སྟོན་བྱེད་ཡ་རེད་བ། འདི་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་འདི་འདུག་གློད་བཞག་པ་ཡིན་ན། འོས་བསྡུ་སྒྲིག་གཞི་དོན་ཚན་24་25་ནང་ལོགས་ལ་ཡ་གང་ལྟར་ཆོལ་ཁ་ཆོས་ལུགས་དང་ཨ་ནི་མང་ཚོགས་མ་མཐུན་པ་བཟོ་ཡ་དང་དོགས་པ་རྣམ་རྟོག་སློང་ཡ་འདི་ཚོ་ཚང་མ་ཁྲིམས་འགལ་རེད། འོས་འཕེན་མཁན་ཡིན་པ་ཡིན་ནའི་རེད། ཨ་ནི་དེ་སྔ་ང་ཚོ་རྩ་འཛིན་ལམ་སྟོན་ནང་ལ་འོས་འཕེན་མཁན་ཡིན་ནའི་རེད། འོས་གཞི་ནང་བཞག་མཁན་ཡིན་ནའི་ཆ་ཚང་ལ་ཡ་ཉེས་པ་འདུག་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཁག་ཅིག་སྤྱི་ཚོགས་དྲ་རྒྱ་ནང་མང་ཡོད། སྤྱི་ཚོགས་དྲ་རྒྱ་ཟེར་དུས་ང་ཚོས་ལྟ་སྟངས་གཉིས་ཡོད་རེད་བསམ་གྱི་འདུག་ང་ཚོའི་དམངས་གཙོ་ཀ་བ་གསུམ་གྱི་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་སྦྱར་བསྡད་ཡོད་དེ་ཚོ་ང་ཚོ་གི་ཅིག་ཁུངས་ལྡན་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཡིག་འཁྱམ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཟེར་ཡ་འདི། དངོས་འབྲེལ་གྱི་ཡིག་ཐོག་ནས་ལྷན་ཁང་ཁག་ཅིག་ལ་ཕུལ་བཞག་རྒྱུ་འདི་ཨ་ནི་དངོས་འབྲེལ་ཡིན་པ་ད་གང་ལྟར་དཔང་རྟགས་དང་ཨ་ནི་ཕ་གི་ཞུ་གཏུག་བྱེད་མཁན་གྱི་ཁ་པར་ཨང་གྲངས་དང་ཁ་བྱང་ཆ་ཚང་ཡོད་པ་གང་ཞིག་ལ་ད་ག་རང་སྤྱི་ཚོགས་དྲ་རྒྱ་ནང་མར་བཏང་ཡོང་དུས་ཙམ་པ་ཨ་ནི་དེ་ཡ་ཅིག་གཞུང་འབྲེལ་ལ་ཡ་ཨ་ནི་ཅིག་ཐག་གཅོད་བྱེད་གོ་སྐབས་མ་ཕུལ་བ་དང་རེད་བ། ཨ་ནི་དང་པོ་ཁོ་རང་སྤྱི་ཚོགས་ལ་མར་བཀྲམ་ཡོང་དུས་ཨ་ནི་འདི་རང་བཞིན་གྱི་ཡིག་འཁྱམ་ཅིག་ལ་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་དམངས་གཙོ་ཀ་བ་གསུམ་གྱི་ལངས་ཕྱོགས་དེ་འདྲ་འདྲ་ཞིག་བྱས་བསྡད་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་སྤྱི་ཚོགས་དྲ་རྒྱ་ལབ་བྱས་དངོས་སུ་མི་མདུན་ལ་ཐོན་བྱས་ཁོ་རང་རང་གིས་མུ་མཐུད་ནས་ཅིག་མང་པོ་ཅིག་དྲང་བདེན་མེད་པའི་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་མང་ཚོགས་ལ་ཨ་ནི་མགོ་རྨོངས་ཡ་དང་དོགས་པ་སློང་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་བཤད་བསྡད་པ་ཡིན་ན། སང་ཉིན་ཕྱག་ལས་གནང་མཁན་དབུས་དང་ས་གནས་ཀྱི་ཕྱག་ལས་གནང་མཁན་ཚོ་ལ་ཡང་མི་མང་གི་ཡིད་ཆེས་ག་འདྲས་སེ་བྱེད་དགོས་རེད། གང་ཡིན་ཟེར་ཚུར་ཕྱོགས་དེ་ལ་གནས་ཚུལ་ཏག་ཏག་ཅིག་བཤད་བསྡད་ཀྱི་ཡོད་རེད། དྲང་པོ་མ་རེད་ད། དྲང་པོ་བྱེད་མ་སོང་ད། ཐག་གཅོད་བྱེད་རྒྱུ་ཚང་མ་ནོར་རེད་ད། འདིའི་དོན་དག་ཕྱིར་ད་གཅིག་ཕྱིར་ད་ཟེར་བྱས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡང་ས་གནས་སོ་སོ་སོ་འགན་འཁྱེར་བའི་ཐོག་ནས་རེད་བ། ད་འདི་གནོན་ཤུགས་ཤུགས་ཆེན་པོ་ད་དམངས་གཙོ་རེད། སོ་སོ་བསམ་ཚུལ་སྣ་ཚོགས་ཡོང་ཆོག་གི་རེད། མ་མཐུན་པ་ཡང་ཡོང་ཆོག་གི་རེད། ཡིན་མིན་ན་ཁྲིམས་སྒྲིག་གཞི་འགལ་བའི་ཐོག་ནས་བསམ་ཚུལ་བརྒྱུད་ནས་ཨ་ནི་སྤྱི་ཡོངས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་དོ་ཕོག་བཏང་ཡག་གི་ཆེད་དུ་མངགས་ནས་གནང་གི་མེད་པ་ཡིན་ནའི་འདི་འདྲ་ཞིག་ལ་འགྲོ་གི་ཡོད་པ་ཡིན་ན་རང་བཞིན་གྱི་གནོད་འཚེ་ཅིག་ཡོང་གི་ཡོད་རེད། སོང་ཙང་ས་གནས་ཚོ་ནས་འགན་འཁྱེར་ཡ་དབུས་ནས་ཡིན་ནའི་ད་ལྟ་ད་ག་རང་གནང་བསྡད་ཀྱི་ཡོད། དོ་སྣང་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་སང་ཉིན་ཁྲིམས་སྒྲིག་གཞི་གཞིར་བཟུང་ང་ཚོ་གི་ཉེས་པ་ག་རེ་ཕོག་གི་འདུག་ར། ལོ་8་དམ་བཅའ་འདེམས་བྱེད་འཕྲོག་ཡ་ཡིན་ན་རེད། ཨ་ནི་ལས་གནས་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་ན་ས་གནས་འོས་བསྡུ་ནང་ལོགས་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་ན། ཨ་ནི་ཁོ་བརྒྱུད་རིམ་སྤྱི་བཏང་བརྒྱུད་རིམ་གཅིག་གི་ཐོག་ནས་ས་གནས་ལ་བཞུགས་མཁན་ཚོ་དཀའ་ངལ་ག་རེ་ཡོད་པ་ཡིན་ན་ས་གནས་འོས་བསྡུ་འགན་འཛིན་ལ་ཡར་བཅར་བྱས་དཀའ་ངལ་དེ་ཞུ་དགོས་རེད། གསལ་བཤད་འདི་ནས་ཞུ་དགོས་རེད། མང་ཚོགས་ཀྱི་དམངས་གཙོ་ཡིན་བསམ་ཚུལ་ཡིན་བྱས་བྱས་རྦད་ཁོ་ར་འོས་བསྡུ་འགན་འཛིན་རྣམ་པ་གསུམ་ལ་ཡ་རྦད་ཁ་པར་བཏང་ཡི་གེ་བཏང་དེ་འདྲ་བྱས་བསྡད་པ་ཡིན་ན། ལ་ད་ཡ་ཁོ་ར་ཡོད་སུ་ད་ཡ་ཁོ་ར་ཡོད་མ་རེད། སོང་ཙང་ས་གནས་ས་གནས་ལ་ཡ་བཀའ་འདྲི་གནང་ཨ་ནི་ས་གནས་བརྒྱུད་ནས་ཡ་གསལ་པོ་བཟོ་དགོས་ཡ་དེ་འདྲ་དབུས་ནས་འབྲེལ་བ་བྱས་པ་ཡིན་ན་ང་ཚོ་ཡིག་ཐོག་ཐོག་ནས། གང་ཡིན་ཟེར་ན་གནས་ཚུལ་ཁ་ཤས་སྐད་ཆ་དྲི་གི་ཡོད་མདོག་མདོག་བྱས་བྱས་ཨ་ནི་འདི་སྒྲ་དེ་ཉར་བྱས་ཨ་ནི་འཁྱོག་བཤད་ཅིག་བརྒྱབ་བྱས་མར་བཏང་ཡོང་དུས་ཙམ་པ་འདི་ང་ཚོའི་གི་འགན་རྩ་བ་ཉིད་ནས་ད་ཨིན་ཇིར་མ་སོང་ང་ཚོས་རིསི་རྩ་བ་ཉིད་ནས་ལེན་ཐུབ་མ་རེད། རེད་བ། ཕར་ཕྱོགས་ཀྱི་བཏང་མཁན་དེ་ལྷག་བསམ་ཡིན་མེད་ང་ཚོ་དོགས་པ་ནང་སླེབས་རེད་བ། དེ་ཡིན་དུས་ཕར་ཕྱོགས་བཏང་ཚད་ཚང་མ་ལ་ཡང་ང་ཚོས་ལན་རྒྱག་ག་བྱས་ལྷག་བསམ་རྣམ་དག་ལན་རྒྱག་ག་བྱས་ཕ་གི་དེ་ཅིག་བེད་སྤྱོད་ལོག་པ་ཅིག་བྱས་པས་ན་ང་ཚོ་སང་ཉིན་འོས་བསྡུ་ལས་རིམ་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་དེ་ཚོ་ལ་ང་ཚོ་ཡ་བྱེད་ཐུབ་ཡ་ཁོ་ར་ཡོད་མ། རྣམ་པ་ཚོ་ཡིན་ནའི་དེ་དེ་བཞིན་གྱི་རེད་བ། ཡོང་ཚད་ཚང་མ་ལ་ཡ་ཅིག་མིང་མེད་པ་ཅིག་རེད་བ། དེ་ལྟ་ས་སྡོད་ས་མེད་རྒྱུ་དེ་འདྲས་ཀྱི་ཞེ་པོ་སྐད་ཆ་དྲིས་ཀྱི་འདུག་ན། ད་ངོ་ཤེས་ཀྱི་ཡོད་ན་ཁོ་གནས་ཚུལ་ཁག་ཁག་རེད་བ། འདི་འདྲའི་ཐོག་ནས་ལངས་ཕྱོགས་ཅིག་ཟིན་པ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཁ་སང་ས་གནས་ཁག་ཅིག་ལ་ཕེབས་ཡོང་དུས་ཙམ་པ་ལ་ས་གནས་འོས་བསྡུ་འགན་འཛིན་བརྒྱུད་ནས་རེད། ད་ག་ནང་བཞིན་གྱི་སུད་ཚོང་སྐྱིད་སྡུག་གི་ཨ་ནི་འགན་འཛིན་རྣམ་པ་ཚོ་ཕྱག་ཡིག་དངོས་སུ་ཕེབས་ཡ་རེད། ས་གནས་ལ་བསམ་ཚུལ་ཕེབས་བསྡད་ཡ་འདི། ད་ལན་སྔོན་འགྲོ་འོས་བསྡུ་དེ་སྤྱི་ཟླ་2་པའི་ཚེས་1་ལ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་ད་ལན་འོས་དེབ་སྐྱེལ་བྱེད་ཐུབ་ས་མ་རེད་ད་གཅིག་དངོས་སུ་འོས་འཕེན་གོ་སྐབས་རག་ས་མ་རེད་ད་གཉིས། སྤྱི་ཟླ་2་པའི་ཚེས་15་བར་དུ་ང་ཚོ་ས་གནས་རང་ལ་བསྡད་དགོས་རེད། ང་ཚོ་ཁྲིམས་ཡོད་རེད། སུད་ཚོང་གི་ཁྲིམས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་གཞིས་ཆགས་ལ་བཅར་ཐུབ་ཀྱི་མ་རེད། འདི་ད་ཁོ་ཚོ་ཁག་ཅིག་གིས་ད་མང་པོ་ཅིག་མཉམ་དུ་རུབ་བརྒྱབ་བྱས་བཤད་ཡོང་དུས་ཙམ་པ་བདེན་པ་ཡིན་པ་འདྲ་བོ་ཅིག་ཡོད་རེད། དཔྱ་ཁྲལ་ལག་དེབ་ཡན་ཆད་ནི་ནང་ལ་བཞག་ཡིན་ད་ཧ་གོ་ར་གོ་མ་སོང་། ཁྱེད་རང་ཚོ་ཁྱབ་བསྒྲགས་དེ་ཕྱི་པོ་ཞེ་པོ་བྱས་སོང་ཨ་ཞེས་བྱས་དོན་ཚན་གསུམ་བཞི་ཅིག་ཡང་ནས་ཡང་དུ་གསལ་བཤད་ག་ཚོད་བྱས་ནས་ཡང་ནས་ཡང་དུ་ཞུས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་མཁྱེན་དགོས། རྣམ་པ་ཚོ་སང་ཉིན་ལན་རྒྱག་དགོས་རེད། གཅིག་བྱས་ན་ད་ལྟ་ནས་ད་ཟླ་བ་གཅིག་དང་ཕྱེད་ཀ་ནང་ལོགས་ལ་རྣམ་པ་ཚོ་ལ་སུན་པོ་འདྲ་བོ་ཞིག་བཟོས་ཡོད་ཀྱི་རེད། 2010་སྤྱི་ཟླ་10་པའི་གི་ཚེས་3་ལ་སྔོན་འགྲོ་འོས་བསྡུ་བྱས་རེད། 2014་སྤྱི་ཟླ་10་པའི་ཚེས་18་ལ་སྔོན་འགྲོ་འོས་བསྡུ་བྱས་རེད། 2020་སྤྱི་ཟླ་དང་པོའི་གི་ཚེས་3་ལ་སྔོན་འགྲོ་འོས་བསྡུ་བྱས་རེད། དེའི་སྔོན་ལ་དེ་དེ་བཞིན་ཡིན་གྱི་རེད། གང་ཡིན་ཟེར་ངས་དྲན་གྱི་འདུག་ག་དུས་ཡིན་ནའི་སྔོན་འགྲོ་འདི་ཨ་ནི་ང་ཚོ་སུད་ཚོང་སྐབས་ལ་འཁེལ་གྱི་འདུག་ཞེས་བྱས་འདི་ཡོངས་གྲགས་རེད། མུ་མཐུད་ནས་གནང་བསྡད་ཡོད། དེ་གསར་པ་གང་ཡང་མ་རེད། དེ་ཡིན་དུས་ཙམ་པ་སྔོན་འགྲོ་འདི་མང་ཆེ་སུད་ཚོང་སྐབས་ལ་འཁེལ་གྱི་ཡོད་པ་དང་དཔྱ་ཁྲལ་འདི་མཉམ་དུ་འཁེལ་ཡོད་མཉམ་འཁེལ་དགོས་པ་འདི་ད་གསལ་པོ་རེད། འདི་གསར་པ་དེ་འདྲ་གང་ཡང་མ་རེད། ད་ལན་སྔོན་འགྲོ་འདི་མར་འབུད་རྒྱག་བརྒྱབ་བྱས་ད་འདོད་2་པའི་ཚེས་1་འདི་གི་རྒྱུ་མཚན་གྱི་ཐོག་ནས་ནཱག་པུར་དང་ས་གནས་མང་པོ་ཞེ་པོ་ཅིག་ད་ལན་ཧང་སང་ཡག་པོ་བྱུང་ཤག་ཐེངས་མ་དང་པོ་སྔོན་འགྲོ་འདི་གཞིས་ཆགས་ལ་ཡར་བླུག་ཐུབ་ཡག་གི་ཆ་རྐྱེན་འདུག་དཔེ་བསམ་ཤེས་ཡག་པོ་གནང་ཤག་བསམ་ཚུལ་འདི་རེད། དངོས་གནས་ཟེར་འདི་རེད། སྤྱི་ཟླ་8་པའི་ཚེས་13་ལ་ང་ཚོས་གསར་འགོད་གསལ་བསྒྲགས་བརྒྱུད་ལམ་གྱི་ཐོག་ནས་སྤྱི་ཟླ་10་པའི་ཚེས་1་ལ་ཡང་འོས་བསྡུ་འགན་འཛིན་རྣམ་པ་གཉིས་དམ་འབུལ་གནང་གི་རེད། ལས་རིམ་འདི་དུས་འགོ་བཙུགས་ཀྱི་རེད། སོང་ཙང་དེའི་སྐབས་ལ་ཡང་ལས་རིམ་ཡོངས་རྫོགས་ང་ཚོས་གསལ་བསྒྲགས་གནང་གི་ཡིན་ད་གཅིག་གཉིས་པ་དེ་ས་གནས་ཁག་ལ་ཡང་ཨ་ནི་སྐོར་སྐྱོད་འགྲོ་ཡ་དེ་བཅར་གྱི་ཡིན་ད། གསལ་པོ་ཞིག་ཞུས་ཡོད་རེད། དེ་སྔ་ལོ་ཐེངས་མ་མང་པོ་གི་ཉམས་མྱོང་འདི་དང་གཅིག་ད་ལན་གྱི་སྤྱི་ཟླ་8་པའི་ཚེས་13་གསལ་བསྒྲགས་འདི་ལ་གཟིགས་པ་ཡིན་ན། དཀའ་ངལ་འདི་འཕྲད་མི་དགོས་པ་རེད། དཔྱ་ཁྲལ་འདི་སོ་སོ་མཉམ་བཅར་བྱས་ཅིག་བསྣམས་ཕེབས་འདི་ད་རང་བཞིན་གྱི་མངོན་མེད་འདྲ་ཆགས་བསྡད་ཡོད་རེད། དེ་དུས་རྒྱུ་མཚན་མང་པོ་ཅིག་ལ་གཟིགས་པའི་ཐོག་ནས་ད་ཁག་ཅིག་ས་གནས་ཚོང་པའི་སྐྱིད་སྡུག་གི་སྒྲིག་གཞི་འདི་གི་རྐྱེན་པས་ཨ་ནི་ང་ཚོ་འདི་ཞིག་སོང་ཙང་། སྔོན་འགྲོའི་འོས་བསྡུ་དེ་མར་སྤྱི་ཟླ་3་པ་ལ་མར་འགྱངས་རོགས་གྱིས་འདི་ཞུ་གི་ཡོད་རེད། དཀའ་ངལ་དངོས་འབྲེལ་རེད། ར་ཇི་སི་ཐན་གུ་ཇི་རཱཏ་ས་གནས་བྱང་ཕྱོགས་ཁག་ཅིག་ལ་གཉིས་པ་ཛ་སི་ལ་མ་ཞིག་ཡོང་གི་མི་འདུག་དངོས་གནས་ཚུལ་རེད། ཡིན་ནའི་དེ་སྔ་ཡང་ད་ག་རང་ཆགས་བསྡད་ཡོད་རེད། དེ་སྔ་འོས་འཕེན་ཡག་གི་གོ་སྐབས་མ་རག་པ་མ་རེད། ཆ་རྐྱེན་བསྐྲུན་ཡོད་རེད། ས་གནས་ས་ཐོག་ལ་ཡང་འགན་འཁྱེར་མཁན་རེད། ད་ག་ནང་འདི་ནས་འབྲེལ་མཐུད་པ་བཏང་གནང་ཡ་རེད། ས་གནས་ཉེ་འགྲམ་ལ་ཡོད་པའི་ས་གནས་འོས་བསྡུ་འགན་འཛིན་རྣམ་པ་ཚོ་འགན་འཁྱེར། དེ་འདྲ་ཞིག་གི་ལམ་ལུགས་ཅིག་འགྲོ་དང་འགྲོ་བཞིན་པ་རེད། དེ་འདི་ད་ལན་ཡིན་པས་ན་ད་ག་རང་གནང་གི་རེད། ད་དཔྱ་ཁྲལ་འདི་མཉམ་དུ་བསྣམས་མེད་འདི་སོ་སོ་དོ་བདག་འགན་རེད་བ། ས་གནས་སོ་སོ་གི་སྒྲིག་གཞི་འདི་བརྗེ་པོ་རྒྱག་ཐུབ་ས་མ་རེད། འགྱུར་བ་བཏང་ཐུབ་ཡ་ཁོ་རང་མི་འདུག་སོང་ཙང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་དང་འབྲེལ་བ་ཡོད་རྒྱུ་འདི་དོར་བའི་ཐོག་ནས་ཨ་ནི་མར་འབུད་རྒྱག་བརྒྱབ་བྱས་པས་ན་འདི་ཡོང་ཡ་ཁོ་རང་ཡོད་མ། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་གསལ་པོ་ཞིག་དབུས་ནས་གཏན་འབེབས་གསལ་བསྒྲགས་ཟིན་པའི་འོས་བསྡུ་ལས་རིམ་ཁག་ས་གནས་ཡོངས་རྫོགས་ལ་ཚགས་ཚུད་ངང་སྒྲུབ་དགོས་པ་ལས། ས་གནས་ཀྱི་གུང་སེང་སྲོག་ལ་གཉེར་ཏེ་ཕྱིར་འགྱངས་ནམ་ཡང་མི་ཆོག་ཅེས་དོན་ཚན་23་དང་16་ནང་ལོགས་གསལ་པོ་འཁོད་ཡོད། ད་ས་གནས་ཀྱི་སོ་སོ་གི་སྒྲིག་གཞི་གཅིག་གལ་ཆེ་རེད། ང་ཚོ་འབུམ་གཅིག་ལྷག་ཅིག་ས་གནས་ག་བ་ག་ས་ལ་ཡོད་བསྡད་མཁན་རྒྱལ་ཁབ་26་ལ་ཡོད་བསྡད་མཁན་ཕྱག་ལས་ནམ་རྒྱུན་ནས་གནང་བསྡད་འདི་ག་གི་གལ་ཆེ་རེད། མི་འབོར་ལ་གཞིགས་པ་ཡིན་ནའི། དེ་ཡིན་དུས་ཙམ་དེ་ཚོ་བསམ་བློ་རྒྱ་ཆེ་གཏོང་བའི་ཐོག་ནས་ད་ཁ་སང་ང་ཚོ་གསལ་བཤད་ཆ་ཚང་བྱེད་ཆ་ཚང་འགྲེལ་བཤད་སྐྱོན་ན་བཏང་ཡོད་དེ་ད་དུང་ཁ་པར་ནང་ནས་ཨུ་ཚུགས་བརྒྱབ་བསྡད་ཡོད་རེད། འདི་ཡ་མཚན་པོ་འདྲ་ཞིག་འདུག་རང་དོན་རང་གཅེས་རེད་བ། སོ་སོའི་དོན་དག་རེད་བ། དེ་སྲིད་སྤྱི་གཉིས་འོས་བསྡུ་ཚགས་ཚུད་འགྲོ་ཡ་དེ་ད་ལན་ང་ཚོ་ཚོགས་ཁང་འདི་ནང་འཛོམས་བསྡད་རྒྱུ་གཅིག་པོ་ལ་ཁེ་ཕན་མ་རེད་བ། དེ་བོད་མི་ཡོངས་རྫོགས་ཆེད་དུ་རེད། སྒྲིག་འཛུགས་འདི་འཐབ་རྩོད་ཀྱི་ངོ་བོ་མཚོན་གྱི་ཡོད་རེད་བ། སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་ང་ཚོ་ཚང་མའི་ལས་འགན་རེད་བ། སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་འདི་འོས་མི་གཅིག་གི་ལས་འགན་ནང་ལ་གསལ་པོ་ཞུ་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་བྱས་བྱས་བོད་མི་འོས་མི་གཅིག་གི་ལས་འགན་དང་ཤོས་འདི་འཁོད་ཡོད་རེད། དོན་ཚན་གསུམ་པ་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཛ་དྲག་གི་རྐྱེན་ངན་བྱུང་བ་དང་། བོད་མི་མང་ཚོགས་ལ་ཛ་དྲག་གི་རྐྱེན་ངན་བྱུང་ཡོང་དུས་ཙམ་པ་ལ་ཡ་འགན་འཁྱེར་དགོས་རེད་ད། བོད་པ་ཅིག་ཡིན་པས་ན་བོད་པ་མང་པོ་ཅིག་ལ་དཀའ་ངལ་འཕྲད་དུས་ལམ་སང་ཚོར་ འགན་འཁྱེར་དགོས། བརྩེ་བ་སླེབས་དགོས། བོད་མིའི་སྒྲིག་འཛུགས་མྱངས་བསྡད་ཀྱི་འདུག་ན་བོད་པའི་དེབ་དཔྱ་ཁྲལ་གནང་མཁན་ཅིག་ཡིན་པ་ཡིན་ན་རང་བཞིན་གྱིས་བོད་མིའི་སྒྲིག་འཛུགས་དེ་སྐྱོབ་པའི་གི་བསམ་བློ་དེ་འཁྱེར་དགོས་རེད། འགན་འཁྱེར་དགོས་རེད། དེ་ལྟར་དམངས་གཙོ་ཀ་བ་གཉིས་སླར་གསོ་བྱེད་ཡག་གི་དེ་ལས་རིམ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་དེ་ག་རེ་རེད། ལོ་60་70་ནང་ལ་ང་ཚོ་གི་བྱས་རྗེས་ཆེ་ཤོས་དེ་རེད་བ། རྒྱ་མི་གི་ཐབས་ཤེས་ཡོད་དགུ་རྩ་བྲལ་གང་ལྟར་ད་ཅིག་བྱས་པའི་ཐོག་ནས་ང་ཚོ་ལུང་པ་འཕྲོག་ང་ཚོ་མི་རིགས་ངོ་བོ་བརླག་ཡ་ད་ཐབས་ཤེས་ཡོད་དགུ་རྩ་ང་ཚོ་དེ་བཙན་བྱོལ་ནང་ལོགས་ལ་བོད་མིའི་སྒྲིག་འཛུགས་འདི་བཙུགས་པའི་ཐོག་ནས་ངོས་ལེན་རྩ་བ་ཉིད་ནས་མེད་ད་ཟེར་འདི་རྣམ་པ་མཚོན་གྱི་ཡོད་རེད། ཁྱེད་རང་ཚོ་ལུང་པ་འཇུས་རེད། ཁྱེད་རང་ཚོ་བཙན་དབང་བཏང་གི་ཡོད་རེད། ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ང་ཚོ་མི་རིགས་ཁོ་རང་འབྱུང་ཁུངས་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ངོས་ལེན་རྩ་བ་ཉིད་ནས་མེད་ཟེར་ཡ་འདི་བོད་མི་ས་ཡ་7་གྱི་མངོན་འདོད་འདི་བོད་མིའི་སྒྲིག་འཛུགས་འདི་རེད་བ། འདི་ཚགས་ཚུད་པོ་ཡོང་ཡ་འདི་བོད་མི་ཡོད་དོ་ཅོག་གི་ལས་འགན་རེད་བ། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་མཁན་ཁ་ཤས་ཅིག་གི་ལས་འགན་མ་རེད་བ། ས་ཡ་7་གྱི་ཕུགས་རྒྱང་འདི་བོད་མིའི་སྒྲིག་འཛུགས་འདི་གི་ངོ་བོ་ཐོན་གྱི་ཡོད་རེད། ལོ་རྒྱུས་ནང་ལ་ཐེངས་མ་དང་པོ་རེད། རྒྱལ་སྤྱིའི་ལོ་རྒྱུས་ནང་ལོགས་ལ། ལོ་60་ལྷག་ཞིག་འདི་འདྲའི་འཛིན་སྐྱོང་ཚགས་ཚུད་ཡོད་རྒྱུ་བོད་མི་ཚང་མ་ཕྱོགས་གཅིག་ལ་ཡ་རེ་བ་མངོན་འདོད་གཅིག་ལ་ཡ་གཟིགས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ལ་བཙུགས་བཞག་རྒྱུ་སྒྲིག་འཛུགས་འདི་ད་ལྟ་བར་དུ་ཚགས་ཚུད་ཐག་ཆོད་བསྡད་ཡོད་རེད། ཚགས་ཚུད་པོ་བསྡད་མེད་པས་ན་སྔོན་མ་ནས་སྒོ་བརྒྱབ་ཚར་གྱི་ཡོད་རེད། བོད་མིའི་སྒྲིག་འཛུགས་འདི་གི་གནས་ཡུལ་ཡུལ་མི་དང་གནས་ཡུལ་རྒྱལ་ཁབ་ལ་ཡང་གནོད་ད་རྩ་བ་ཉིད་ནས་བསྐྱལ་ཡོད་མ་རེད། ད་ལྟ་བར་དུ་ས་གནས་ག་བ་ཅིག་ལ་ཡིན་པས་ན། འདིའི་རྒྱུ་མཚན་ཐོག་ནས་སྒྲིག་འཛུགས་འདི་གནས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། སྒྲིག་འཛུགས་འདི་ལ་བར་ཆད་བཏང་མཁན་རྒྱ་མི་གིས་བྱེད་ཀྱི་ཡོད་རེད། ཏཱ་ལའི་རུ་ཚོགས་ཁ་ཤས་ཅིག་རེད་ད། བོད་མི་ཚང་མས་ངོས་ལེན་ཡོད་མ་རེད་ད་ལབ་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་འདི་ལ་ཡ་འཛམ་གླིང་ག་བ་ག་ས་ནས་ཆེ་མཐོང་ངོས་ལེན་རྒྱབ་སྐྱོར་ཡིད་སྨོན་བསྔགས་བརྗོད་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་འཚང་ཁ་ཤིག་ཤིག་བྱས་བྱས་ལས་ཐོག་གི་སྲིད་བློན་དང་སྲིད་འཛིན་དང་གཞུང་ཚབ་གཞུང་འཛིན་ལས་བྱེད་ཚོ་ཕེབས་ཀྱི་ཡོད་རེད། དེ་དང་མཉམ་དུ་དེ་གངས་སྐྱིད་ལ་ཕེབས་ཀྱི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། ང་ཚོའི་དོན་གཅོད་ཁག་འདི་གཞུང་ཚབ་ནང་བཞིན་གྱི་ཆེ་མཐོང་གནང་གི་ཡོད་རེད། འབྲེལ་བ་གནང་གི་ཡོད་རེད། དེ་ཡིན་དུས་རྒྱ་མི་གིས་འཁྱོག་བཤད་བྱེད་རྒྱུ་འདི་མངོན་གསལ་དོད་པོ་ཐོག་ནས་ཨོ་ཕི་ཤལ་ལི་འདུག་བ་ཅིག་ལ་ཡ་ཅིག་ངོས་འཛིན་ཡོད་ཟེར་གསུང་གི་མེད་པའི་དབང་དུ་བཏང་བ་ཡིན་ནའི། རྒྱལ་ཁབ་ཡོད་ངེས་ཀྱི་གཞུང་དང་གཅིག་པ་གཅིག་རྐྱང་བྱས་བྱས་ཆེ་མཐོང་དང་རྒྱབ་སྐྱོར་དང་ད་ལྟ་བར་དུ་འཚོ་གནས་ཐུབ་ཡོད་རེད། ང་ཚོ་འདི་སྤོབས་པ་དང་ར་སོ་སོ་གདེང་སྤོབས་བྱེད་དགོས་ཡ་གི་རྒྱུ་མཚན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒྲིག་འཛུགས་འདི་ལ་ཡ་གནོད་སྐྱེལ་ཡ་གི་ཐབས་ཤེས་ཕར་ཕྱོགས་ནས་བཏང་གི་རེད། ཡིན་ནའི་སྒྲིག་འཛུགས་འདི་ག་འདྲས་འགྲོ་བཞིན་རེད། འདིའི་སྔོན་གྱི་འོས་བསྡུ་སྐབས་ལ་ཡ་2020-21་སྐབས་ལ་ཡ་འཛམ་གླིང་ཡོངས་ལ་ཡ་ཀོ་བིད་འགྲོ་བསྡད་ཡོད་རེད། ནད་ཡམས་ཁྱབ་བསྡད་ཡོད་རེད། རྒྱལ་ཁབ་100་ལ་འོས་བསྡུ་གི་དུས་ཚོད་འཁེལ་བསྡད་ཡོད་རེད། རྒྱལ་ཁབ་100་ནང་ལོགས་ནས་67་གྱིས་ཕྱིར་འཐེན་བྱས་རེད། འོས་བསྡུ་བྱེད་ཐུབ་ས་མ་རེད་ད། ཚགས་ཚུད་པོ་ཡོང་ས་མ་རེད་ད། བྱས་པའི་དབང་དུ་བཏང་སོང་ན་ནད་ཡམས་ཤུགས་ཆེན་པོ་ཞིག་ཁྱབ་ས་རེད་ད། བྱས་པའི་དབང་དུ་བཏང་ན་མང་ཚོགས་ཀྱི་ཆ་ཤས་ལེན་ས་མ་རེད་ད། རྒྱལ་ཁབ་45་གིས་བྱས་རེད། དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་རེད། འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་67་འདི་ནང་ལ་སྟོབས་ཆེན་རྒྱལ་ཁབ་འདི་འདྲ་ཡོད་རེད། ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གིས་རྒྱལ་ཁབ་26་ལ་ཡ། ལོ་རྒྱུས་ནང་བྱུང་མ་མྱོང་རྒྱལ་ཁབ་26་ལ་ཡ་འོས་བསྡུ་བྱས་རེད། འོས་བླུགས་ས་300་ལྷག་ཙམ། ལས་བྱེད་2000་ལྷག་ཙམ་དང་བླངས་བྱས་པའི་ཐོག་ནས་ཚོགས་མི་ཟུར་དཔང་དང་བླངས། 84000་ལྷག་ཙམ་གྱིས་དངོས་སུ་དེབ་སྐྱེལ་བྱས་ཡོད་རེད། 64000་ཙམ་གྱིས་འོས་འཕེན་ཡོད་རེད། ལོ་རྒྱུས་ནང་ལ་ཧང་སང་ཚགས་ཚུད་པོ། International Observatory Team མང་པོ་ཕེབས་རེད། དེ་ལ་ཡ་ང་ཚོ་འོས་བསྡུ་སྐབས་ལ། སྔོན་མ་2010་ལ་ཕེབས་རེད། 2014་ལ་ཕེབས་རེད། ད་ཀོ་བིད་སྐབས་ལ་ཕེབས་ཐུབ་ཡོད་མ་རེད། ད་ལན་ཕེབས་རེད། ད་ཁ་སང་ང་ཚོ་ཨི་མེལ་འདི་ཚོ་བཏང་རོགས་བྱས། ཁོ་རང་ཚོ་ཕ་གི་པྲོ་ཇེཀ་འདི་འདྲ་ཞུས་བྱས། གཟིགས་རྟོག་ནས། ཚང་མས་ཀྱི་སྙན་ཐོ་ནང་ལོགས་ལ་ཡ་འོས་བསྡུ་ཚགས་ཚུད་པོ་སྤེལ་འདུག་ད། གཅིག་མཚུངས་རེད། ཞི་འཇམ་པོ་རེད་ཤག་ཡར་རྒྱས་གཏང་དགོས་ཡིན་ཏེ། ད་ཡིན་ན་ང་ཚོས་གསལ་པོ་ཅིག་ག་རེ་མཁྱེན་དགོས་རེད་ལབ་ཡིན་ན། ང་ཚོའི་སྒྲིག་འཛུགས་འདི་དམངས་གཙོ་ཡང་དག་པ་བསྐྲུན་ཡག་གི་སྒྲིག་འཛུགས་ཅིག་ཐབས་ཤེས་ཅིག་རེད། ཚུར་ཕྱོགས་དེ་ལ་ཡ་འཐབ་རྩོད་བྱེད་མཁན་གྱི་རྒྱལ་ཁབ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་ཚོས་ཀྱི་དམངས་གཙོ་གི་ཆ་རྐྱེན་རྒྱལ་སྤྱིའི་རང་དབང་རང་བཙན་ཡོད་རྒྱུ་གི་སྒྲོམ་གཞི་ལྟ་བུ་གཅིག་པ་གཅིག་རྐྱང་ཅིག་ང་ཚོ་ཚུར་ཕྱོགས་དེ་དགོས་ཡོད་ལབ་ཡིན་ན། ཨ་ནི་ཚུར་ཕྱོགས་དེ་ལ་འཆམ་མཐུན། གཅིག་སྒྲིལ། རེད་བ། སྐྱིད་སྡུག་མཉམ་མྱོང་འདི་འདྲས་ཀྱི་ངོ་བོ་ལ་ཡ་ཚུར་ཕྱོགས་འདི་གི་རེད་བ། རང་དབང་རང་བཙན་དང་དཔེ་ད་དམངས་གཙོ་ལ་ག་རེ་བྱེད་ཀྱི་ཡིན། ག་རེ་བཤད་བཤད་ཡིན། ག་རེ་འགྲོ་འགྲོ་ཡིན། ག་བ་འགྲོ་འགྲོ་ཡིན། འདི་གི་ཚུར་ཕྱོགས་འདི་ལ་ཡ་གནོད་ཀྱི་རེད་མ་རེད། དེ་ཡིན་དུས་ཙམ་པ་བཅའ་ཁྲིམས་དང་དམངས་གཙོ་དང་འདི་འདྲས་ཅིག་ང་ཚོས་ཞུ་ཞུ་གསུངས་ཡོང་དུས་ཙམ་པ་སྐབས་སྐབས་ཡང་བཅའ་ཁྲིམས་ཀྱི་དམིགས་ཡུལ་འདི་འཐབ་རྩོད་རྒྱུན་འཁྱོངས་བྱས། མི་རིགས་རུག་རུག་བཟོས། ཚུར་ཕྱོགས་དེ་ལ་དམངས་གཙོ་ཁ་ཡ་བྱས་པའི་ཐོག་ནས་ཨ་ནི་འཆམ་མཐུན་མེད་པ་ཆགས། འོས་ཐོབ་ཡ་ཆེད་དུ་ཡང་ཅིག་ཧ་ལམ་ག་རེ་བྱས་ན་བྱེད་ཀྱི་ཡོད་པའི་འགྲིག་གི་ཡོད་པའི་ཚོར་ཅིག་འཆམ་མཐུན་མ་ཆགས་ན་མ་ཆགས་ང་ལ་འོས་མང་པོ་ཐོབ་ན་འགྲིག་ས་རེད་བསམ་ཡ་འདྲ་པོ་དང་། དེ་ཀུན་སློང་འདི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཉིས་ཆ་དེ་འགལ་འགྲོ་གི་ཡོད་རེད། དམངས་གཙོ་སྤྱི་ཚོགས་ཅིག་ནང་འདི་དཔེ་ཡག་པོ་རེད་ད། གང་ཡིན་ཟེར་ན་སོ་སོ་སོ་གི་ཆབ་སྲིད་ཚོགས་པ་ཡོད་རེད་བ། ཡིན་མིན་ནི་ང་ཚོ་ད་ལྟ་དེ་ལ་ཡ་འགན་འཁྱེར་བའི་སྐབས་ལ་ཡ། གཅིག་སྒྲིལ་དང་འཆམ་མཐུན་དང་ཨ་ནི་ང་ཚོ་ཚང་མ་རུག་རུག་བྱས་ནས་བསྡད་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་ལ། ཨ་ནི་ས་མཚམས་འདི་མ་བརྒལ་བའི་ཐོག་ནས་རེད་བ། ང་ཚོ་ཚང་མ་འཆམ་པོ་མ་ཆགས་པ་མ་བཟོས་པའི་ཐོག་ནས་གཅིག་སྒྲིལ་མུ་མཐུད་ནས་གནས་ཐུབ་ཡ་ཐོག་ནས་རེད་བ། འཐབ་རྩོད་རྒྱུན་འཁྱོངས་ལ་ཕན་ཡ་ཐོག་ནས་འཐབ་རྩོད་ལ་གནོད་ཀྱི་ཡོད་པས་ན། གང་ལྟར་འགན་འཁྱེར་མཁན་ཚོ་ཡིན་ནའི་རེད། ས་གནས་མི་མང་འོས་འཕེན་མཁན་ཚོ་ཡིན་པས་ནི། སྐད་ཆ་བཤད་པའི་སྐབས་ལ་ཡིན་ནའི་རེད། ལས་དོན་བྱེད་པའི་སྐབས་ལ་འདི་གཅིག་སྒྲིལ་ལ་གནོད་ས་རེད། འདི་སྤྱི་པ་ལ་གནོད་ས་རེད། འཆམ་མཐུན་མེད་པ་ཆགས་ས་རེད། འདི་བཅའ་ཁྲིམས་འགལ་འགྲོ་ས་རེད། འདི་འོས་བསྡུ་སྒྲིག་གཞི་འགལ་འགྲོ་ས་རེད་བསམ་གྱི་ཡོད་པས་ན། དགོངས་ཀྱི་འདུག་ན། རྟོགས་ཀྱི་འདུག་ན། ཕྱིར་འཐེན་བྱས་ནས་ཏིས་གུ་ཡངས་ཞུ་ཐུབ་ན་ཡག་པོ་ཡོད་རེད། ང་ཚོ་ཚང་མ་མཁྲེགས་པོ་ཞུ་བྱས་ནས་ང་ལྟ་བ་ལངས་ཕྱོགས་འདི་ཡིན་ད་ག་རང་འགྲོ་གི་ཡིན་ཞེས་ཞུ་ཤུགས་ཆེན་པོ་བྱས་བསྡད་པས་ན། མ་མཐུན་པ་ཚང་མ་རྩོད་རྙོག་ཆགས་འགྲོ་འདུག་འཛམ་གླིང་ག་བ་ག་ས་ལ་ཡ་རང་དབང་ཅན་སྡེ་ཚན་ཚང་མ་ནང་ལ་མ་མཐུན་པ་ཚང་མ་རྩོད་རྙོག་ཆགས་དགོས་ཡོད་མ་རེད། Differences doesn't need to become a dispute. མ་མཐུན་རྒྱུ་ཚང་མ་རྩོད་རྙོག་ཆགས་དགོས་ཡོད་མ་རེད། ནང་གཅིག་ལ་མ་མཐུན་པ་ག་ཚོད་ཡོད་རེད། ཡིན་ནའི་བརྩེ་བ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཕར་ཕྱོགས་འདི་ལ་ཡ་བདེ་སྡུག་ལྟ་ཡ་དང་ར་ཕར་ཕྱོགས་འདི་ལ་ཡ་ཅིག་ད་ཕན་ཡ་གི་བསམ་བློ་ཡོད་པའི་རྒྱུ་མཚན་དང་མཉམ་དུ་བསྡད་ཐུབ་ཀྱི་ཡོད་རེད་བ། འདི་གཞི་རྩ་འདི་ང་ཚོ་རྩ་བ་ཉིད་ནས་མ་ནོར་བ་བྱེད་དགོས་རེད་བསམ་གྱི་འདུག་ར། འདི་གཅིག་རེད། ད་ལན་འོས་བསྡུ་སྐབས་ལ་རྒྱུ་མཚན་འདི་ལ་བལྟས་པའི་ཐོག་ནས་ང་ཚོའི་གི་འོས་བསྡུ་གི་འབོད་སྒྲ་འདི། ང་བོད་ཡིན། ངས་བོད་ལ་འོས་འཕེན་ཞེས་ཅིག་བཞག་ཡོད་རེད། ཚོགས་གཏམ་མང་པོ་རག་སོང་། ཕྱག་ལས་རྒྱག་མཁན་མང་པོ་འདུག་དབྱིན་ཇི་སྐྱོ་བོ་ཡིན་ས་རེད། བོད་ཡིག་སྐྱོ་བོ་ཡིན་ས་རེད། སྙིང་རྗེ་འགྲོ་སྟངས་ཤེས་ཀྱི་ཡོད་ས་མ་རེད་ཞེས་ཅིག་ལབ་ད་ལྟའི་བུ་དོན་ལབ་བསྡད་ཀྱི་འདུག་རེད་བ། ཅིག་ང་ཚོ་ལ་ཕོག་ཅིག་ང་ཚོ་སེམས་ཤུགས་ཆག་པ་ཡིན་ན་ཧ་ལམ་ཅིག་ཕན་གྱི་ཡོད་པའི་བཟོ་ཅིག་རེད་བ། ད་ལྟ་ང་ཚོ་ཚང་མ་སེམས་ཤུགས་ཆག་ཡ་ཡོད་མ་རེད་བ། ངས་ནམ་རྒྱུན་ངའི་ཚོགས་མི་ཚོ་ལ་ཞུ་གི་ཡོད། ན་ཆོག་མ་རེད་ད། འོས་བསྡུ་མ་ཚར་བར་དུ། ཤི་ཆོག་མ་རེད་ད། གུང་སེང་ཞུ་ཆོག་མ་རེད་ད། ཉོབ་ཆོག་མ་རེད་ད། ཐང་ཆད་ཆོག་མ་རེད་ད། ད་དེ་ཧམ་པ་རང་རེད་བ། ད་ལབ་ཡ་དེ་ད་དེ་ཡོང་མ་སྲིད་རོ་ཅེ། ཡིན་ནའི་བསམ་བློ་ནང་ལོགས་ལ་ཡ་འོས་བསྡུ་མ་ཚར་བར་དུ་ད་ཆུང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 ་ཚང་མ་ཆུང་ཆུང་སར་བརྩིས་ཅིག་ཆད་དེ་འོས་བསྡུ་ཚགས་ཚུད་པོ་ཡོང་ཡ་ལ་ཡ་དུས་ཚོད་དང་དུས་ཚོད་བཏང་བའི་ཐོག་ནས། གུང་སེང་མ་ཕེབས་རོགས་གྱིས། ནད་དགོངས་མ་ཞུ་རོགས་གྱིས། ས་གནས་ཁག་ཅིག་ལ་ཡ་ང་ཚོ་ལ་ཉེན་བརྡ་ཁ་ཐུག་འོས་བསྡུའི་སྐབས་ལ་ཡ་ང་ཚོ་སུད་ཚོང་ལ་ཡོད་ཕ་གི་ལ་ཡ་བསྒྲུབ་བྱ་འདང་གི་མ་རེད། ཨ་ནི་མི་མང་ཕ་གིའི་བསྡད་མཁན་ཚོ་ལ་འོས་ཨ་ནི་བླུག་ཡའི་གོ་སྐབས་བསྐྲུན་ཐུབ་ས་མ་རེད། སོང་ཙང་འདི་ཉེ་འཁོར་གྱི་དུ་བ་ལ་འོས་འཕེན་ན་ཟེར་རྩ་བ་ཉིད་ནས་འགྲིག་ཡོད་མ་རེད་ད། དེ་ན་སྔ་མ་ཚེས་1་ལ་ཡ་དམ་བཅའ་ཞུས་རེད། དེ་འགན་འཁྱེར་གྱི་ཡིན་ལབ་རེད། སྔོན་འགྲོ་དངོས་གཞི་ལ་ཡ་ལོ་ལྔ་ནང་ཐེངས་མ་གཉིས་སླེབས་ཡོད་རེད། འདིའི་སྐབས་ལ་ཡོང་ཐུབ་མི་ལབ་ན་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ལ་ཁ་ཆེམས་ཞུ་དགོས་རེད། སུད་ཚོང་དེ་གལ་ཆེ་ཡིན་པས་ན། ས་གནས་བཞུགས་མཁན་ཅིག་ལ་ཡང་ཚོགས་མི་བཞག་དགོས་རེད་བ། འདི་རྩ་བ་ཉིད་ནས་འགྲིག་ཡ་མ་རེད། སྒྲིག་གཞི་འགལ་འགྲོ་གི་ཡོད་རེད། ད་ལྟ་ད་གིན་ལབ་པ་ནང་བཞིན། གུང་སེང་དང་ཅིག་རྒྱུ་མཚན་འདྲ་མི་འདྲ་བལྟས་བྱས་ཕ་གི་ལ་བཅར་ཐུབ་ས་མ་རེད། གསུམ་ཆ་གཉིས་འཛོམས་ཐུབ་ས་མ་རེད་ཟེར་ན་འདི་རྒྱ་མི་ལ་དགོས་ཡ་དེ་ཆགས་ཀྱི་ཡོད་རེད་ད། འོས་བསྡུ་ཚགས་ཚུད་པོ་མ་བྱུང་ན་འདི་ཕན་ཡ་དེ་གཅིག་མ་ཞིག་ཡོད་མ་རེད། ཕ་གི་ལ་རྒྱབ་ལོགས། དེ་འདུག་དེ་ཚོ་ཐོག་ལ་ཡ་ད་ལྟ་ནས་རྣམ་པ་ཚོ་གི་ཡང་ས་གནས་འོས་བསྡུ་ཚོགས་མི་ཚོ་ལ་བཀའ་མོལ་གནང་གི་ནས་ཡོང་དགོས་རེད་ད་བྱས་བྱས་ད་ལྟ་ཡིན་ར། ཅིག་བཀའ་མོལ་གནང་བྱས་དེའི་སྐབས་ལ་གང་ལྟར་ཉི་མ་གཅིག་གཉིས་ཁྱེད་རང་བློས་བཏང་བྱས་ནས་ཚུར་ཡོང་དགོས་རེད་དེ། མི་མང་འདི་ག་ཅིག་སྒུག་བསྡད་ཁོ་ཚོས་འོས་འཕེན་ཡག་གི་ཆ་རྐྱེན་བསྐྲུན་མ་ཐུབ་བྱས་བསྒྲུབ་བྱ་ཚང་མི་འདུག་ལབ་ནས་འདི་ནག་ཉེས་ཆེན་པོ་རེད་ད། འདི་རྣམ་པ་ཚོ་གསལ་བཤད་བྱས་གལ་ཆེན་པོ་རེད་ཤག་སོང་ཙང་ང་བོད་ཡིན། ངས་བོད་ལ་འོས་འཕེན་ཟེར་རྒྱུ་མཚན་གཙོ་བོ་འདི་གཅིག་ག་རེ་ཡིན་ཞུས་པས་ན། ང་ཚོ་ཚང་མ་ད་དུས་ཚོད་མང་པོ་ཅིག་ནང་ལོགས་ལ་ཡ་སྤྱི་ཚོགས་འཁྲུག་པོ་ཞེ་པོ་ཆགས་ཡོད་དུས་ཨ་ནི་འཁྲུག་ཆ་དོད་པོ་ནང་ལ་སྔོན་མ་ཡིན་ན་མང་པོ་ཞེ་པོ་ཅིག་བློ་གཟུ་བོར་གནས་བྱས་རེད་བ། ཆེ་ས་བསམ་བློ་བཏང་བྱས་ཆུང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 ་ལ་ཡ་དེ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་འདུག་བ། ཟང་ངེ་ཟིང་ངེ་བྱེད་མཁན་དེ་ཚོ་ལ་ཡ་ཅིག་བཤད་མཁན་དེ་ཚོ་ལ་ཡ་འགྲིག་རྟགས་འདྲ་བོ་ཅིག་བརྒྱབ་ཨ་ནི་དེ་ཡ་ཕྱི་ལོགས་ལ་བཏང་བྱས་བྱས། ང་རང་ཚོ་དེ་ལ་ཡ་ཅིག་མང་པོ་ཅིག་དོ་ཕོག་སྤྲད་ཡ་དང་མང་པོ་ཅིག་ཁ་གས་དགོས་ཡ་དེ་ཚོ་གི་བཀའ་མོལ་དེ་ཚོ་ལ་བི་ཇག་བརྒྱབ་བྱས་དེ་བྱས་ཡོང་དུས། སོ་སོ་སྙན་པོ་འདྲ་ཞིག་ང་ཚོ་ལྟད་མོ་ལྟ་གི་ཡོད་མ་རེད་བ། ལྟད་མོ་ཡག་པོ་ཞིག་ལྟ་གི་ཡོད་མ་རེད་བ། དེ་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་རེད་བ། ལྟད་མོ་ཡག་པོ་ཞིག་ལྟ་གི་ཡོད་ན་ཕ་གི་དེ་བསད་གཏུབ་ག་རེ་བྱེད་ཀྱི་ཡོད་ན་ཁོ་དུས་ཚོད་ཅིག་སྐྱིད་པོ་བཏང་ཡ་ཆེད་དུ་རེད། ཁོ་ལྟ་དང་འགྲིག་ཡོད་རེད་བ། ཡིན་ན་ད་ལྟ་ང་ཚོ་འདྲ་མི་འདྲ་བཤད་བསྡད་མཁན་ཚོ་ལྟད་མོ་སྟོན་གི་ཡོད་མ་རེད་ད། འདི་གི་མཐའ་མ་འདི་སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་ཐེབས་ཀྱི་ཡོད་རེད། སྒྲོམ་གཞི་ཁོ་རང་ལ་བརྡབ་གསིག་ཐེབས་ཀྱི་ཡོད་རེད། སྒྲོམ་གཞི་འདི་བརྡབ་གསིག་ཐེབས་ཆོག་གི་ཡོད་མ་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་དམིགས་ཡུལ་འདི་མ་རེད། མངོན་འདོད་འདི་མ་རེད། དགོངས་པ་འདི་མ་རེད། བཀའ་སློབ་འདི་མ་རེད། ང་ཚོ་ཚང་མ་རུག་རུག་བྱས་བསྡད་ཡ་ཤིན་ཏུ་ནས་གལ་ཆེན་པོ་ཆགས་ཡོད་རེད། སོང་ཙང་ང་འདྲ་བོ་བྱས་ན་མདོ་སྟོད་བཟོ་ཡ་གི་ཐབས་ཤེས། དབུས་གཙང་བཟོ་ཡ་ཐབས་ཤེས། མདོ་སྨད་བཟོ་ཡ་ཐབས་ཤེས། རང་བཙན་བཟོ་ཡ་ཐབས་ཤེས། དབུ་མ་བཟོ་ཡ་ཐབས་ཤེས། ང་དང་ང་འདྲ་བོ་དང་ཁྱེད་རང་ཚོ་ཚང་མ་ལ་ཡ་ཐབས་ཤེས་འདི་བྱེད་ཀྱི་རེད། ཡིན་ནའི་ང་ཚོ་འདི་བོད་པ་དགོས་རེད། དེ་ཡིན་དུས་ཙམ་པ་བོད་པ་མ་སྤྲད་རྒྱུ་མཚན་གང་ཡིན་ཟེར་ན། བོད་པ་དེ་བཙོག་པ་བཞག་རོགས་བྱུང་ནས་ཕར་འཐེན་ཚུར་འཐེན་བྱས་དེ་ནི་བོད་བྱས་བྱས་བོད་ཁོ་རང་ནང་ལ་ཡ་བླུགས་བཞག་རེད། བོད་ནང་ལོགས་ལ་ཡ་ཆོལ་ཁ་གཅིག་ལ་ཡ་དཀའ་ངལ་བྱུང་ཡོད། ས་གནས་གཅིག་ལ་དཀའ་ངལ་བྱུང་དུས་ཆོལ་ཁ་གསུམ་ཡོངས་རྫོགས་ས་ཡོམ་བརྒྱབ་པའི་སྐབས་ཡིན་ནའི་རེད། ཆུ་ལོག་བརྒྱབ་པའི་སྐབས་ཡིན་ནའི། དཀའ་ངལ་འཕྲད་པའི་སྐབས་ཡིན་ནའི། ཡོངས་རྫོགས་ཡོང་བྱས་ཕྱག་རོགས་གནང་གི་ཡོད་རེད། བཀག་ཐུབ་མ་རེད། བོད་ཀྱི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ངོ་བོ་ཅིག་ཡོད་རེད་བ། བཀག་ཐུབ་མ་རེད། གཅིག་པ་གཅིག་རྐྱང་། བཙན་བྱོལ་ནང་ང་ཚོ་ཚང་མ་གཅིག་རེད། སུ་གང་གིས་ང་ཚོ་དུམ་བུ་བཏང་འདོད་འདི་ཡོད་མ་རེད། དེ་ཡིན་དུས་དེའི་རྒྱུ་མཚན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་ཆོལ་ཁ་གསུམ་ཆའི་གི་སྒྲིག་འཛུགས་རེད་ད། དེ་ཡིན་དུས་འདི་ང་ཚོ་བསམ་བློ་བཏང་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་འདི་མེད་པ་བཟོ་ཡ་གི་ཕྱི་ལོགས་གནོན་ཤུགས་དང་ད་ལབ་ཕར་ཕྱོགས་ནས་རེད། ཨ་ནི་རྩོམ་འདི་ཚོ་བརྒྱབ་བྱས་བོད་པ་ཚོ་གི་གཅིག་ལ་གནོད་ཀྱི་འདུག་གཉིས་ལ་གནོད་ཀྱི་འདུག་ལབ་མཁན་མང་པོ་ཡོད་རེད། རྒྱ་གར་ནང་ལོགས་ལ་ཡང་ང་ཚོ་གི་བྱས་རྗེས་ཆེ་ཤོས་འདི་རྒྱ་གར་གཞུང་དང་མི་མང་གིས་ང་ཚོ་ལ་ཡིད་ཆེས་བྱས་དེ་རེད། འདི་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་མཁན་ཧང་སང་མང་པོ་ཡོད། རྫུན་མ་དེ་འདྲ་མང་པོ་འཁྱོག་བཤད་དེ་འདྲ་བཤད་བྱས་དེ་ཚོ་ང་ཚོ་དོ་སྣང་བྱས་དཔེ་གལ་ཆེན་པོ་ཆགས་ཡོད་རེད། དམིགས་བསལ་འོས་བསྡུ་འདིའི་སྐབས་ལ་ཡང་བར་ཆད་བཏང་ཡ་ཐབས་ཤེས་བཏང་སྲིད་ཀྱི་རེད། ཧང་སང་ཚ་ཚུ་ར་ཅིག་དོ་ནན་པོ་ཕར་ཚུར་ཅིག་དཀའ་ངལ་དེ་འདྲ་བྱུང་སོང་ལམ་སང་ཕར་ཚུར་སྦྱང་བཤད་བྱས། ཨ་ནི་དབུས་ལ་ཡང་གནས་ཚུལ་ཞུ་དགོས་དེ་ནི་ཐད་ཀར་ཞུ་གི་ཞུ་གི་བྱས་པས་ན་ང་ཚོ་ལས་དོན་ཚགས་ཚུད་པོ་ཆགས་ཀྱི་རེད་གསུངས་ཞུ་གི་ཡིན་རེད་བ། ད་དེ་ཚོ་སྐད་ཆ་མང་པོ་འདྲ་བཞག་སོང་། རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འགན་ཆེན་པོ་ཞེ་པོ་ཅིག་ང་ཚོ་ཚང་མ་མཉམ་དུ་འཁྱེར་གྱི་ཡོད་རེད་བ། འདི་བོད་བསྟན་པ་ཆབ་སྲིད་དོན་དག་རེད་ཞུ་ཡ། ཐུགས་རྗེ་གནང་།